རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོལ་དཀར་ཡིན། ད་ལྟ་གསན་བཞིན་པ་འདི་ཨ་རིའི་བོད་མིའི་བརྙན་འཕྲིན་ནས་ངོ་སྤྲོད་ཞུ་བཞིན་ཡོད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་ཞུ་ཡ་དེ་ཡིན། ད་རིང་རྣམ་པ་ཚོ་ཕྱག་དེབ་འདིའི་ལེའུ་དྲུག་པ་འདི་སྙན་སྒྲོན་ཞུ་གི་ཡིན། གཞིས་སུ་གཏོར་བཤིག་དང་། རྗེས་སུ་བསྐྱར་སྐྲུན། ཕྱི་ལོ་1959ལོའི་ཟླ་བ་གསུམ་པའི་ཚེས་31ཉིན། རྒྱ་གར་གྱི་ཕྱི་དྲོའི་ཆུ་ཚོད་3པ་ཙམ་ལ། ངེད་ཚོ་མོན་རྟ་དབང་དང་ཐག་ཉེའི་རྒྱ་གར་གྱི་ས་མཚམས་གྲོང་ཚོ་ཀན་ཙ་མ་ནི་ལ་བདེ་འབྱོར་བྱུང་། ངེད་ཀྱི་འགྲུལ་ཚུལ་ཁོངས་ཆིབས་ཞབས་མི་གྲངས་80སྐོར་ཡོད་པ་རྣམས་ལམ་ཐག་རིང་པོར་དཀའ་ཚེགས་ཆེ་བའི་འགྲུལ་བཞུད་བྱས་སྟབས། ངལ་ཞིང་དུབ་སྟེ་ཡོད་པ་དེ། རྒྱ་གར་ས་སྲུང་དམག་མི་ཉུང་ཤས་ཤིག་འདུག་པའི་མཐོང་སྣང་ལ་ཡ་ང་སྙིང་རྗེའི་གནས་སུ་སྣང་ཡོད་སྲིད། འོན་ཀྱང་། རྒྱ་གར་གྱི་ས་མཚམས་ནང་སླེབས་མ་ཐག་ངོས་རང་ཧ་ཅང་བློ་བདེར་གྱུར། ཐ་ན་ངོས་ཀྱི་ཨ་མ་ལགས་ནས་ཀྱང་ད་རྒྱ་མིར་ཞེད་སྣང་མི་དགོས་པར་གང་བསམ་བཤད་ཆོག་གི་རེད་ཅེས་གསུངས། ཁོང་གིས་ཀྱང་རྒྱ་འོག་ཏུ་གང་གསུང་གང་གནང་ཚང་མ་ཡིད་གཟབ་ཆེན་པོ་གནང་དགོས་པའི་རྡོག་ཁྲེས་བསྣམས་དགོས་བྱུང་བ་གསལ་པོ་རེད། ངེད་ཚོར་ས་གནས་མང་ཚོགས་ཀྱིས་དགའ་བསུ་གཟབ་གསེང་བྱས་བྱུང་བར་མ་ཟད། སྲིད་བློན་ནེ་རུ་མཆོག་ནས་ཀྱང་མཛའ་བརྩེའི་ཏར་འཕྲིན་གནང་བྱུང་། ཏར་འཕྲིན་ནང་ཁོང་གིས། ང་དང་ངའི་ལས་རོགས་ཚོས་ཁྱེད་ལ་དགའ་བསུ་ཞུ་རྒྱུ་དང་། རྒྱ་གར་དུ་མཐར་ཕེབས་ཐུབ་པར་བཀྲ་ཤིས་བདེ་ལེགས་ཞུ། ཁྱེད་དང་ཁྱེད་ཀྱི་ནང་མི་སྐུ་འཁོར་ཚོ་རྒྱ་གར་དུ་བཞུགས་རྒྱུའི་མཐུན་རྐྱེན་ཅི་དགོས་ང་ཚོས་དགའ་སྒྲུབ་ཞུ་རྒྱུ་ཡིན། རྒྱ་གར་མི་མང་ནས་ཁྱེད་ལ་སྔར་བཞིན་གུས་བཀུར་ཞུ་རྒྱུར་ཐེ་ཚོམ་མེད། འཚམས་འདྲི་དང་བཅས། ནེ་རུས་ཕུལ་ཞེས་འཁོད་འདུག་རྒྱ་གར་གཞུང་གི་སྐུ་ཚབ་ངོ་བོར་ང་ཚོར་དགའ་བསུ་གནང་མཁན་ནི། ངོ་ཤེས་རྙིང་པ་སྐུ་ཞབས་མེ་ནོན་རེད། ཁོང་ནི་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་ལས་སྣེ་ཞིག་ཡིན་ཞིང་། དེ་སྔོན་ལྷ་སར་ཡོད་པའི་རྒྱ་གར་གཞུང་ཚབ་ལས་ཁུངས་དུ་ཕྱག་ལས་གནང་མྱོང་བ་རེད། ཕེབས་སྒུག་ཞུ་མཁན་ཁོངས་ངོ་ཤེས་རྙིང་པ་གཞན་ཞིག་ཀྱང་འདུག་པ་ནི། ཕྱི་ལོ་1956ལོ་ནས་ཕྱི་ལོ་1957ལོར་རྒྱ་གར་དུ་གནས་སྐོར་སྐབས་ངོས་ཀྱི་སྐད་སྒྱུར་བཀའ་སྤྱི་བསོད་ནམས་སྟོབས་རྒྱལ་རེད། རྒྱ་གར་གྱི་ས་མཚམས་ནས་སྐབས་དེ་དུས་བྱང་ཤར་ས་མཚམས་སུ་གྲགས་པ། དེང་སང་ཨ་རུ་ནཱ་ཅལ་མངའ་སྡེ་ཟེར་བའི་ཁྱབ་ཁོངས་མོན་རྟ་དབང་གྲོང་རྡལ་དུ་བསྐྱོད། དེ་ནས་ཕྱི་ཟླ་བཞི་པའི་ཚེས་18ཉིན་ཇིབ་འཁོར་ཞིག་ནང་ཏི་ཙི་པུར་གྲོང་རྡལ་དུ་སླེབས་འབྱོར་སྐབས། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་གསར་འགོད་པ་མང་པོས་སྒུག་བསྡད་འདུག་ངོས་ཏི་ཙི་པུར་མེ་འཁོར་བབས་ཚུགས་སུ་འབྱོར་སྐབས། བཀྲ་ཤིས་བདེ་ལེགས་ཀྱི་ཏར་འཕྲིན་སྟོང་ཕྲག་མང་པོ་འཕྲོད་འབྱོར་བྱུང་བས། སེམས་འགུལ་ཆེན་པོ་ཐེབས་ཤིང་། འཛམ་གླིང་ས་གནས་གང་སའི་གསར་འགྱུར་འགོད་མཁན་དང་། པར་འདེབས་བྱེད་མཁན་བརྒྱ་སྐོར་ནས། ས་ཐག་རིང་པོ་དེ་འདྲར་ངོས་ཐུག་འཕྲད་ཐོག་ལོ་དེའི་གནས་ཚུལ་ཆེ་ཤོས་སུ་འབོད་པའི་བོད་ཀྱི་གནས་སྟངས་སྐོར་ཉན་དུ་ཡོང་ཚུལ་བརྗོད། ངོས་ནས་གོ་སྐབས་བཟུང་སྟེ། འཛམ་གླིང་ཁྱོན་ལ་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། ངོས་རང་བཙན་བྱོལ་དུ་མ་ཡོང་ཀ་མེད་བྱུང་རྐྱེན་ཆ་ཚང་དང་། ལྷ་སར་མང་ཚོགས་རང་འགུལ་གྱིས་སྒེར་ལངས་བྱས་ཚུལ། ཡུན་རིང་རྒྱ་ནག་དམར་ཤོག་གཞུང་དང་ཞི་འགྲིག་ཡོང་ཐབས་ཇི་བྱས་བཅས་ཀྱི་ཐོག་ངོས་རང་རྒྱ་གར་ལ་ཡོང་དོན་རྒྱ་ནག་དམར་གཞུང་གིས་བོད་བཙན་བཟུང་བྱས་པར་ངོ་རྒོལ་བྱ་ཆེད་དང་། འཛམ་གླིང་རང་དབང་རྒྱལ་ཁབ་ཁག་ལ་བདེན་རྒྱབ་རེ་འབོད་ཆེད་ཡིན་ཚུལ་བརྗོད་པ་ཡིན། མཇུག་བསྡོམས་སུ། བོད་དུ་མི་གསོད་ཁྲག་སྦྱོར་གྱི་རྐྱེན་ངན་རིང་མིན་མཚམས་ཆོད་ཡོང་རེ་བྱེད་བཞིན་ཡོད་ཚུལ་འཁོད་ཡོད། ཉིན་གཉིས་རྗེས། པེ་ཅིང་གཞུང་གིས་གསར་འགོད་གསལ་བསྒྲགས་སྤེལ་བའི་ནང་། ཏཱ་ལའི་བླ་མའི་གསར་འགོད་གསལ་བསྒྲགས་ཟེར་བ་དེ་ནི། ཡིག་ཆ་རྩིང་ཧྲལ་དང་། བརྗོད་དོན་འཁྱར་འཁྱོར་ཅན། རྫུན་དང་བུ་གས་གང་བ་ཡིན་ཚུལ་གསལ་ཐོག་ངོས་ལྷ་ས་ནས་ལོག་སྤྱོད་པ་ཚོས་ཁྲིད་ལུགས་བཤད་འདུག་བསམ་ཤེས་ཐུབ་ངེས་ལྟར། རྒྱ་གར་གྲོས་ཚོགས་འོག་མ་ལོག་ས་བྷའི་ནང་དུ་གནའ་སྔ་མོ་ནས་འཕགས་ཡུལ་བྱང་རྒྱུད་དང་ཁྱིམ་མཚེས་ཡིན་པའི་བོད་ལ་བྱུང་མ་ཐག་གི་ཛ་དྲག་གནས་ཚུལ་ཐད་བགྲོ་གླེང་རྣོ་ངར་ལྡན་པ་གནང་འདུག་སྐབས་དེར་རྒྱ་གར་གྱི་དབུ་ཁྲིད་མང་པོར་ཐུགས་ཕམ་དང་ལངས་ཕྱོགས་ཐད་བླང་དོར་བྱེད་སྟངས་མ་ཤེས་པའི་ཚོར་སྣང་བྱུང་བ་དེ། སྲིད་དོན་པ་རྒན་གྲས་དང་རྒྱ་གར་རང་དབང་འཐབ་རྩོད་པ་ཇ་ཡ་པར་ཀ་ཤ་ནཱ་ར་ཡན་གྱིས་གནང་བའི་གསུང་བཤད་ཀྱིས་མཚོན་ཐུབ་པ་གཤམ་གསལ། བོད་ཀྱི་དོན་དུ་རྒྱ་གར་གྱིས་རྒྱ་ནག་དང་དམག་འཐབ་བྱ་རྒྱུའི་རེ་བ་སུས་ཀྱང་བྱེད་ཀྱི་མེད་ཀྱང་། དྲང་བདེན་དང་རང་དབང་ལ་དགའ་བའི་མི་སུ་ཡིན་ཡང་། འཛེམ་ཟོན་མེད་པར་འཇག་མ་ལ་འཇག་མ་ཞེས་བརྗོད་རྒྱུར་གྲ་སྒྲིག་དགོས། བཙན་འཛུལ་གྱི་བྱ་སྤྱོད་ལ་ང་ཚོས་དཔྱད་འཇོར་བཤད་བསྡད་ནས་ཞི་བདེའི་དམིགས་ཡུལ་གྲུབ་ཐུབ་ཀྱི་མ་རེད། རྒྱ་མིས་བོད་བཙན་བཟུང་བྱས་པ་དང་ཞི་བདེ་དང་སྙིང་སྟོབས་ཅན་གྱི་མི་རིགས་དེ་དབང་དུ་བསྡུས་པ། ང་ཚོས་སྔོན་འགོག་དངོས་སུ་བྱེད་མི་ཐུབ་ཀྱང་། ཉུང་མཐར་ཡང་བཙན་འཛུལ་བྱས་པ་དང་སྟོབས་ཆེན་ཁྱིམ་མཚེས་རྒྱལ་ཁབ་ཅིག་གིས་ཉམ་ཆུང་རྒྱལ་ཁབ་ཅིག་གི་རང་དབང་ཁྱུར་མིད་བཏང་བའི་སྐོར་མཐའ་འདོམས་གསལ་པོ་བཟོས་ཏེ་ཟིན་ཐོར་འགོད་ཐུབ་དགོས། ང་ཚོས་ཀྱང་དམར་ཤོག་རིང་ལུགས་ཀྱི་གདོང་འབག་རལ་རྒྱུར་ཐེ་ཚོམ་བྱེད་མི་རུང་། དེ་ནི་བསླབ་པ་ལྔའི་གྲོས་མཐུན་གྱི་ཞི་འཇམ་ཞལ་རས་འོག་ལ་སྦས་སྐུང་བྱས་པའི་བཙན་རྒྱལ་རིང་ལུགས་ཀྱི་ཀླ་ཀློའི་ངོ་གདོང་དེ་རེད། བོད་ནང་ད་ལྟ་ང་ཚོས་མཐོང་བཞིན་པ་ནི་བཙན་རྒྱལ་རིང་ལུགས་གསར་པའི་བྱེད་སྟངས་བྱེད་ལུགས་རེད། བཙན་རྒྱལ་རིང་ལུགས་གསར་པ་འདིས་གསར་བརྗེའི་ལྟ་བའི་དར་ཆའི་འོག་ཏུ་དཔུང་སྐྱོད་བྱེད་བཞིན་ཡོད་པས། རྙིང་པ་ལས་ཧ་ཅང་ཉེན་ཚབས་ཆེ་བ་ཡོད་ཅེས་གསུངས། ཏེ་ཛུ་པུར་ནས་ལྡི་ལིའི་བྱང་ཕྱོགས་ཧི་མ་ལ་ཡའི་རི་གྲོང་ཡིད་དུ་འོང་བ་མ་སུ་རིར་འགྲུལ་སྐྱོད་བྱས། ལམ་བར་མེ་འཁོར་བབས་ཚུགས་ཆེ་གྲས་གང་ཡོད་སར་རྒྱ་གར་ཡུལ་མི་སྟོང་ཕྲག་མང་པོས་ཏཱ་ལའི་བླ་མ་ཀི་ཇ་ཡ་ཧོ། ཏཱ་ལའི་བླ་མ་རྒྱལ་གྱུར་ཅིག་ཞེས་དང་། ཏཱ་ལའི་བླ་མ་ཛིན་དཱ་བཱད། ཏཱ་ལའི་བླ་མ་སྐུ་ཚེ་བརྟན་གྱུར་ཅིག་ཞེས་དགའ་འབོད་ཀྱིས་བསུ་བ་བྱས་བྱུང་། རྒྱ་གར་གཞུང་ནས་ངོས་ཀྱི་བཙན་བྱོལ་ཟློས་གར་དང་པོ་མ་སུ་རིར་གྲ་སྒྲིག་གནང་འདུག་དེར་སྤྱི་ཟླ་4པའི་ཚེས་24ཉིན། སྲིད་བློན་ནེ་རུ་མཆོག་ངོས་རང་ཐུག་འཕྲད་དུ་ཕེབས་ཏེ། སྐུ་ངོ་མས་ཕྲན་རྒྱ་གར་དུ་བདེ་འབྱོར་བྱུང་བར་དགའ་བསུ་གནང་བྱུང་། ངེད་གཉིས་གླེང་མོལ་ཆུ་ཚོད་4ལྷག་ཙམ་ཞུ་རྒྱུ་བྱུང་། ཕྱི་ལོ་1957ལོར། ངོས་བོད་ལ་ཕྱིར་ལོག་བྱེད་སླད་ཀྱི་སྐུལ་མ་ཤུགས་ཆེན་གནང་མཁན་གཙོ་བོ་སྲིད་བློན་ནེ་རུ་མཆོག་ཡིན་སྟབས། ངོས་ནས་གྲོས་མཐུན་དོན་ཚན་17གྱི་གྲུ་དོན་གཞིར་བཟུང་། གཡོ་ཟོལ་མེད་པར་དྲང་པོ་དྲང་བཞག་གིས་འབད་བརྩོན་གང་དྲག་བྱས་ཀྱང་། རྒྱ་ནག་དང་མཉམ་ལས་ཐུབ་ཐབས་མ་བྱུང་ལུགས་སྙན་སེང་ཞུས་པ་ཡིན། ཕྱི་ལོ་1959ལོའི་ཟླ་བ་6པའི་ཚེས་20ཉིན། ངོས་ནས་གསར་འགོད་གསལ་བསྒྲགས་ཐེངས་དང་པོ་དེ་སྤེལ་བའི་ཐོག་བོད་ནི་ཕྱི་སྲིད་དང་ནང་སྲིད་གཉིས་ཐད་ནས་མངའ་དབང་ཆ་ཚང་ལག་ལེན་དུ་བསྟར་བཞིན་པའི་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། རྒྱ་ནག་དམར་པོའི་དམག་དཔུང་གིས་བོད་ལ་བཙན་འཛུལ་བྱས་པ་དེ་ནི་དྲག་རྒོལ་གྱི་བྱ་སྤྱོད་ཐ་ཤལ་ཞིག་རེད་ཅེས་ཡོངས་བསྒྲགས་བྱས་པ་ཡིན། དེ་ནི་ཕྱོགས་ལྷུང་བྲལ་བའི་སྐྱེ་བོ་སུས་ཀྱང་མོས་མཐུན་བྱེད་ངེས་པ་ཞིག་ཡིན། གང་ལྟར། གསར་འགོད་ཚོགས་འདུ་དེའི་སྐབས། ངོས་ནས་རྒྱ་ཕྱོགས་ནས་གྲོས་མཐུན་གྱི་དོན་ཚན་གལ་ཆེ་ཚང་མ་འགལ་འདས་བྱས་སྟབས། རང་བཞིན་ནུས་མེད་ཆགས་ཟིན་པ་རེད། གལ་ཏེ་ཆིངས་ཡིག་དེར་ཕྱོགས་གཅིག་ནས་འགལ་འདས་བྱས་ན། ཕྱོགས་གཞན་དེས་ཁྲིམས་ཐོག་ནས་ཁས་ལེན་མི་ཐུབ་པར་བརྟེན། རྩ་འཛིན་མེད་ལུགས་བརྗོད་པ་ཡིན། དེ་བཞིན་ས་ཕྱོགས་གང་སའི་བོད་མི་ཚོར་མཚོན་ན། ངོས་དང་ངོས་ཀྱི་བཀའ་ཤག་གང་དུ་ཡོད་ས་དེར། ཁྲིམས་མཐུན་བོད་ཀྱི་གཞུང་དེ་ཡོད་པར་ངོས་འཛིན་བྱེད་ཀྱི་རེད་ཅེས་བརྗོད་པ་ཡིན། ངོས་རང་བཙན་བྱོལ་དུ་ཐོན་རྗེས། རང་ཡུལ་བོད་ནང་བཙན་གནོན་གདུག་རྩུབ་བཟོད་ཐབས་མེད་པ་བྱུང་བར་བརྟེན། བོད་མི་སྟོང་ཕྲག་མང་པོ་ངོས་ཀྱི་རྗེས་སུ་འབྲངས་ནས་བཙན་བྱོལ་དུ་སླེབས། གསར་དུ་འབྱོར་བའི་བོད་མིའི་ངག་ལ་ཉན་དུས། བོད་ནང་ངོས་ཀྱི་མི་མང་དང་བོད་མིས་གཅེས་པར་བཟུང་བའི་གནས་མཐའ་དག་ཆེད་དུ་བཅོམ་བཤིག་བྱེད་བཞིན་ཡོད་པ་གསལ་པོ་ཆགས་པས། ངེད་རང་ཕྱིར་སྐྱབས་བཅོལ་དུ་གནས་སྐབས་དངོས་སུ་བྱེད་ཐུབ་པའི་ལས་དོན་གཙོ་བོ་ནི། བོད་ནང་རྒྱ་ནག་གིས་སྔོན་ཆད་ཇི་བྱས་དང་། དེང་སྐབས་ཇི་ལྟར་བྱེད་མུས་སྐོར། འཛམ་གླིང་རྒྱ་ཆེའི་མི་མང་ལ་དྲན་སྐུལ་གཏོང་རྒྱུ་དང་། ངོས་དང་མཉམ་དུ་རང་དབང་ལུང་པར་བྲོས་འབྱོར་བོད་མི་ཚོར་ཐབས་ཤེས་གང་ཡོད་ཀྱིས་ལྟ་སྐྱོང་བྱ་རྒྱུ་དེ་གཉིས་ཡིན་སྟབས། དེའི་ཐད་འབད་བརྩོན་རྩེ་གཅིག་ཏུ་བྱས། བོད་མི་སྐྱབས་བཅོལ་བའི་ས་ནས་གནས་ཚུལ་གོ་ཐོས་བྱུང་བ་རྣམས། ཕྱི་ལོ་1959ལོའི་ཟླ་བ་7པའི་ནང་། གྲོང་ཁྱེར་ཇི་ནི་ཝར་འཚོགས་པའི་རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ལྷན་ཚོགས་ཀྱི་སྙན་ཐོ་ཁ་བྱང་དུ། བོད་ཀྱི་གནད་དོན་དང་ཁྲིམས་ཀྱི་དབང་བསྒྱུར་ཞེས་པའི་ནང་བདེན་རྟགས་ར་སྤྲོད་གསལ་པོ་བྱས་འདུག་སྙན་ཐོ་འདིར་བརྩི་མཐོང་བྱ་འོས་པའི་གནས་ནི། དེ་ གཞུང་དང་ཚོགས་པ་གང་གིའང་ཁེ་ཕན་དང་མ་འབྲེལ་ཞིང་། ཕྱོགས་ལྷུང་ཡོངས་སུ་སྤངས་པའི་རང་དབང་ཅན་གྱི་ཁྲིམས་མཐུན་མཁས་པའི་ལྷན་ཚོགས་ཀྱིས་ཆེད་འཛུགས་བྱས་ནས་བཏོན་པ་ཞིག་ཡིན་པས་རེད། སྙན་ཐོ་དེའི་མཐའ་བསྡོམས་སུ། དན་རྟགས་ཁག་གིས་གང་སྟོན་པ་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་མི་རིགས་སྡེབ་གསོད་ཀྱི་ཉེས་པ་བསགས་འདུག་ཅེས་གསལ་སྟོན་དང་། མི་རིགས་སྡེབ་གསོད་ཀྱི་ཉེས་པ་ནི་རྒྱལ་ཁབ་ཁག་གི་ཁྲིམས་ལུགས་ནང་ཉེས་ཚབས་ཆེ་ཤོས་ཀྱི་ཁྲིམས་འགལ་ཡིན་པར་ངོས་འཛིན་གནང་ཡོད། ཕྱི་ལོ་1948ལོའི་མི་རིགས་སྡེབ་གསོད་དང་འབྲེལ་བའི་ལྷན་ཚོགས་ཀྱིས་ཀྱང་། མི་རིགས་སྡེབ་གསོད་ཅེས་པ་ནི། རྒྱལ་ཁབ་བམ། མི་རིགས། ཆོས་ལུགས་གང་རུང་གི་ཚོགས་པ་ཡོངས་རྫོགས་སམ། ཆ་ཤས་ཤིག་རྩ་གཏོར་གཏོང་རྒྱུའི་འཆར་དོན་ལ་ཟེར་ཞེས་གསལ་ཁ་བྱས་འདུག་སྤྱི་ལོ་1960ཐམ་པ་ལོར་པར་སྐྲུན་བྱས་པའི་རྒྱལ་སྤྱིའི་ཁྲིམས་མཐུན་མཁས་པའི་ལྷན་ཚོགས་ཀྱི་སྙན་ཐོ་གཉིས་པ། བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཅེས་པ་དེའི་ནང་། ཚོགས་ཆུང་གིས་གང་ངེས་པ་རྙེད་པའི་དོན་ནི། བོད་ནང་དུ་བོད་མི་རྣམས་ཆོས་ལུགས་ཀྱི་སྡེ་ཚོགས་ཤིག་ཡིན་པའི་ཆ་ནས། རྩ་མེད་གཏོང་རྒྱུའི་དམིགས་ཡུལ་བཟུང་སྟེ། མི་རིགས་སྡེབ་གསོད་གཏོང་བའི་བྱ་སྤྱོད་སྤེལ་ཡོད་པ་དང་། བྱ་སྤྱོད་དེ་དག་ནི་གྲོས་ཆོད་ཀྱི་འགན་འཁྲིའི་ཡིག་ཆ་གཞན་གང་ལའང་ལྟོས་པ་མེད་པར། མི་རིགས་སྡེབ་གསོད་གཏོང་བའི་བྱ་སྤྱོད་དུ་ངོས་འཛིན་བྱེད་དགོས་རེད་ཅེས་གསུངས་འདུག་ཕྱི་ལོ་1959ལོའི་ཟླ་བ་9 པའི་ཚེས་4ཉིན། ལྡི་ལིར་ཆེད་གཉེར་འགྲུལ་སྐྱོད་བྱས་ཏེ། སྲིད་བློན་ནེ་རུ་མཆོག་དང་གལ་གནད་ཆེ་བའི་མཇལ་མོལ་ཞུས་ཐོག་གནད་ཡོད་འགོ་ཁྲིད་གཞན་མང་པོ་དང་མཇལ་མོལ་བྱུང་བའི་ཁོངས། རྒྱ་གར་གྱི་སྲིད་འཛིན་དང་སྲིད་འཛིན་གཞོན་པ་ཡང་ཡོད། དེ་བཞིན་རྒྱལ་ཁབ་འདྲ་མིན་གྱི་གཞུང་ཚབ་དང་ཡང་མཇལ་མོལ་ཞུས་པ་ཡིན། ངོས་སྒེར་ལ་ཆ་བཞག་ན། འགྲུལ་སྐྱོད་འདིའི་སྐབས་སེམས་འགུལ་ཐེབས་ཤོས་ཤིག་ནི། འཕགས་བོད་སྤུན་ཟླ་ཚོགས་པའི་གོ་སྒྲིག་དང་། ཧིན་དིའི་རིང་ལུགས་འཛིན་པ་དང་། སྤྱི་ཚོགས་ལས་འགུལ་བ་གྲགས་ཅན་སློབ་དཔོན་ཨ་ཅཱརྱ་ཀྲི་པ་ལ་ནིས་གཙོ་སྐྱོང་གནང་བའི་འོག་རྒྱ་གར་བ་སྟོང་ཕྲག་ཁ་ཤས་དང་འབྲེལ་གཏུག་བྱུང་བ་དེ་ཡིན། ཨ་ཅཱརྱ་ཁོང་ཕྱི་ལོ་1982ལོར་མ་གྲོངས་བར་དུ། འགྱུར་བ་མེད་པའི་བོད་དོན་རྒྱབ་སྐྱོར་བ་ཞིག་དང་། ངོས་སྒེར་གྱི་བློ་ཉེའི་གྲོགས་པོ་ཞིག་ཀྱང་ཡིན། ངོས་རང་ད་ཆ་རང་དབང་ལུང་པར་ཡོད་སྟབས། བོད་དོན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་དུ་སྐྱེལ་ཕྱོགས་སྐོར། རྒྱལ་སྤྱིའི་སློབ་སྟོན་པ་ཚོར་གོ་བསྡུར་ཞུས་ནས། སྤྱི་ལོ་1959ལོའི་ཟླ་བ་9 པའི་ནང་ལྡི་ལིར་ཡོད་སྐབས། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཌོག་ཧ་མར་ཤོ་མཆོག་ལ་སྙན་ཞུའི་ཡི་གེ་ཞིག་ཕུལ་བའི་ནང་། འགྲོ་བ་མིའི་རིགས་དང་ཆོས་ཀྱི་སྐོར། རྒྱ་མིའི་བྱ་སྤྱོད་ཤིན་ཏུ་མ་རུང་བར་བྱས་པར་བརྟེན། མཉམ་འབྲེལ་རྒྱལ་ཚོགས་རང་ནས་བོད་དོན་གྲོས་བསྡུར་རྒྱང་འཇོག་གནང་བ་དེར་འཕྲལ་དུ་དགོངས་བཞེས་བཀའ་བསྡུར་ཡོང་བ་ཞེས་རེ་འདུན་ཞུ་བཞིན་ཡོད་ཅེས་བཀོད་ཡོད། ཕྱི་ལོ་1959ལོའི་ཟླ་བ་10 པའི་ཚེས་21ཉིན། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་རྒྱས་འཛོམས་ནང་། ཨར་ལན་དང་མ་ལེ་ཤི་ཡ་རྒྱལ་ཁབ་གཉིས་ནས་བོད་དོན་ཞུ་སྐུལ་གྱི་གྲོས་ཆོད་བཞག་པའི་ནང་། བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་། ཁོང་ཚོའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་གནས་སྟངས་ལ་བརྩི་འཇོག་དགོས་ཞེས་འབོད་སྐུལ་བྱ་རྒྱུ་ཡིན་ཞེས་གསལ་ཡོད་པར་མ་ཟད། ངོས་འཛིན་གནང་གསལ་དུ། བོད་མི་མང་ལ་གཞན་དག་ཡོངས་དང་མི་འདྲ་བར་ཆོས་སྲིད་བྱ་གཞག་གི་རང་དབང་སོགས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་གང་ཅིར་དབྱེ་བ་མེད་པའི་རང་འདོད་ཀྱི་ཐོབ་དབང་ཡོད་པར་ཡིད་འཇགས་ཡོད་ཅེས་གསལ་འདུག་ངོས་ནས་མུ་མཐུད་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་དང་རྒྱལ་ཁབ་གཞན་དག་མང་པོའི་སྲིད་གཞུང་ལ། བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་མུས་ཀྱི་གནས་ཚུལ་གསར་ཐོན་ཁག་སྙན་སེང་དང་སྦྲགས་ཞུ་འབོད་བྱས་མཐར། དོ་སྣང་བྱ་འོས་པ་ཞིག་ལ། 1960 ཐམ་པ་ལོར་ཨ་རིའི་སྲིད་གཞུང་གིས་བོད་མིར་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པའི་རྒྱབ་སྐྱོར་གསལ་བསྒྲགས་གནང་། ཨ་རིའི་ཕྱི་སྲིད་དྲུང་ཆེ་ཁི་རིས་ཊིན་ཨེ་ཧར་ཊར་གྱིས། ངོས་ལའང་ཕྱི་ལོ་1960 ཐམ་པའི་ཟླ་བ་2 པ་དང་10 པ་སོ་སོར་ཕྱག་བྲིས་གཉིས་བཏང་འབྱོར་ནང་། རང་ཐག་རང་གཅོད་ཀྱི་རྩ་དོན་བོད་མིའི་ཐོག་ལག་བསྟར་དགོས་པ་དང་། བོད་མིར་རང་གི་ཆབ་སྲིད་ཀྱི་མདུན་ལམ་ཐག་གཅོད་ཀྱི་དབང་ཆ་ཡོད་དགོས་པ་བཀོད་དེ། ཚུལ་འདི་ཨ་རིའི་གཞུང་གི་ལངས་ཕྱོགས་ཡིན་པའི་ཁས་ལེན་གནང་བྱུང་། ཕྱི་ལོ་1961ལོར་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་ཐེངས་16 པའི་སྐབས་སུ། ཨེལ་སཱ་ཀུ་ཏོར་དང་། མ་ལེ་ཤི་ཡ། ཨེར་ལན། ཐའི་ལེན་བཅས་རྒྱལ་ཁབ་བཞི་ནས་བོད་དོན་ཞུ་སྐུལ་གྱིས་རྒྱལ་ཚོགས་ཚོགས་ཆེན་ནས་ ཡང་བསྐྱར་གྲོས་ཆོད་བཞག་པའི་ནང་། བོད་མི་མང་གི་རང་ཐག་རང་གཅོད་ཀྱི་ཐོབ་ཐང་གིས་མཚོན། ཁོ་ཚོའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་བཙན་འཕྲོག་བྱེད་པའི་བྱ་སྤྱོད་མཐའ་དག་མཚམས་འཇོག་དགོས་ཞེས། སླར་ཡང་དོ་གལ་ཆེན་པོས་འབོད་སྐུལ་བྱ་རྒྱུ་ཞེས་བཀོད་གནང་ཡོད། གཞན་ཡང་། ཕྱི་ལོ་1965་ལོའི་ཟླ་བ་12་པའི་ཚེས་18་ཉིན། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚང་འཛོམས་ཚོགས་ཆེན་ནང་། བོད་སྐོར་གྲོས་ཆོད་བཞག་པའི་ནང་། དེ་སྔོན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ནང་བཞག་པའི་གྲོས་ཆོད་ཁག་ལ་བསྐྱར་དུ་མཇུག་སྣོན་ཐོག་བོད་མི་མང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་རྣམས་མུ་མཐུད་རྡོག་རོལ་དུ་བཏང་བར་བློ་འཚབ་ཧ་ཅང་ཆེན་པོ་ཡོད་ཅེས་བསྐྱར་ནན་གནང་ཡོད། སྤྱི་ལོ་1960་ཐམ་པ་ལོའི་ཟླ་བ་དང་པོའི་ནང་། རྡོ་རྗེ་གདན་དང་ས་ར་ནཱ་ཐར་གནས་མཇལ་གྱི་གོ་སྐབས་བླངས་ཏེ། རིམ་བཞིན་རྩ་ཆེའི་བྱང་ཆུབ་ལྗོན་ཤིང་དང་། ཉི་ཁྲི་བྱང་ཆུབ་ཆེན་པོའི་མཆོད་རྟེན། སངས་རྒྱས་ཀྱིས་ཆོས་འཁོར་ཐོག་མ་བསྐོར་སའི་གནས་ཝཱ་ར་ཎ་སི་མཇལ་ཞིང་། ཐེངས་འདིར་ངོས་ཀྱི་སེམས་པ་ཅུང་ལྷོད་པོ་བྱུང་། དེ་སྔ་ཕྱི་ལོ་1956་ལོར་ནང་པའི་གནས་ཆེན་རྡོ་རྗེ་གདན་དུ་གནས་མཇལ་ཞུ་སྐབས། ངོས་རང་བོད་ལ་ལོག་དང་རྒྱ་གར་ལ་སྐྱབས་བཅོལ་དུ་སྡོད་ཀྱི་ཐད་བློ་ཐག་མ་ཆོད་པར་ཡོད་པས། དེ་དུས་བློ་འཚབ་ཀྱི་ངང་དུ་ཡོད། ཝཱ་ར་ཎ་སིའི་ཉེ་འགྲམ་ས་ར་ནཱ་ཐར་ངོས་ནས་བསྙེན་རྫོགས་ཀྱི་ཆོ་གའི་མཁན་པོ་བྱས་པ་ཡིན། དེ་ནི་ངེད་ནས་གཞན་ལ་བསྙེན་རྫོགས་ཀྱི་སྡོམ་པ་འབོག་པ་ཐོག་མ་དེ་ཡིན། སྲོལ་རྒྱུན་ལྟར་ན་བསྙེན་རྫོགས་ཀྱི་སྡོམ་པ་འབོག་ཆོག་བྱེད་པར། སྡོམ་པ་འབོག་མཁན་རང་ཉིད་བསྙེན་རྫོགས་གྲུབ་སྟེ་ལོ་10་སོང་བའམ། གང་ཟག་ཁྱད་པར་ཅན་ཡིན་ཚེ་ཉུང་མཐར་ཡང་བསྙེན་པར་རྫོགས་ནས་ལོ་5་སོང་བ་ཞིག་ཡིན་དགོས། ཡོངས་འཛིན་རྣམ་པ་གཉིས་ནས་ངོས་ལ་དགོས་མཁོའི་ཆ་རྐྱེན་ཁག་ཚང་བས། སངས་རྒྱས་ཀྱིས་ཆོས་ཀྱི་འཁོར་ལོ་ཐོག་མ་བསྐོར་ས་དེ་རང་དུ་བསྙེན་རྫོགས་ཀྱི་སྡོམ་པ་འབོག་པའི་ཆོ་ག་དང་པོ་དེ་གྲུབ་ན་ལེགས་ཚུལ་ནན་སྐུལ་མཛད་བྱུང་། ངོས་རང་དེ་དུས་ལོ་26་ཡིན། རབ་བྱུང་གི་བསླབ་སྡོམ་ལ་སྙིང་ནས་གཅེས་སྤྲས་བྱེད་མཁན་ཞིག་ཡིན་པའི་ཆ་ནས། སྡོམ་པ་འབོག་རྒྱུའི་གོ་སྐབས་བྱུང་བ་འདི་ལ་དགའ་སྤོབས་ཤིན་ཏུ་ཆེན་པོ་བྱུང་། སྟོན་པ་མངོན་པར་རྫོགས་པ་སངས་རྒྱས་རྗེས། ཆོས་འཁོར་དང་པོ་ཞེས་ཡོངས་སུ་གྲགས་པ་གསུངས་པའི་གནས་དེ་ཉིད་དུ། ངོས་ནས་བསྙེན་རྫོགས་ཀྱི་སྡོམ་པ་འབོག་པའི་ཆོ་ག་བྱས་པ་དེ་ནི་ཤིན་ཏུ་ནས་སྐལ་པ་བཟང་པོ་ཡིན་པར་བསམས་བྱུང་། དེ་དུས་ས་ར་ནཱ་ཐར་བསྙེན་རྫོགས་ཀྱི་སྡོམ་པ་ལེན་མཁན་གྱི་ཁོངས་སུ། དགེ་ལྡན་པའི་བླ་སྤྲུལ་མཚན་གནས་མཐོ་གྲས་བྲག་གཡབ་རིན་པོ་ཆེ་ཡོད། རྡོ་རྗེ་གདན་དུའང་ངོས་ནས་རབ་བྱུང་གི་སྡོམ་པ་འབོག་ཆོག་བྱས་ཤིང་། སྐབས་དེར་བསྙེན་རྫོགས་ཀྱི་སྡོམ་པ་ཞུ་མཁན་ཁོངས་སུ་ཟམ་གདོང་རིན་པོ་ཆེ་ཡོད་པ། ཕྱིས་སུ་ཁོང་བཙན་བྱོལ་བོད་མིས་ཐད་ཀར་འོས་འདེམས་ཞུས་པའི་ཆབ་སྲིད་ཀྱི་འགོ་ཁྲིད་ཐོག་མ་དེར་གྱུར་པ་རེད། ཕྱི་ལོ་1960་ཐམ་པ་ལོའི་ཟླ་བ་དང་པོའི་ནང་། རྡོ་རྗེ་གདན་དུ་རང་དབང་ལུང་པར་ཡོད་པའི་བོད་མིའི་འདུ་ཚོགས་ཐོག་མ་དེ་བྱས། དེ་ཡང་ཆོལ་ཁ་གསུམ་སྟེ། དབུས་གཙང་དང་། མདོ་སྟོད། མདོ་སྨད་བཅས་ཀྱི་འཐུས་མི་དང་། བོད་ཀྱི་ཆོས་བརྒྱུད་ཆེ་ཁག་གི་དགེ་འདུན་པ་བསླབ་པ་བགྲེས་གྲས། གདན་ས་ཆེ་ཁག་གི་མཁན་པོ། རྒྱ་གར་དུ་སྔ་རྗེས་འབྱོར་བའི་བོད་མིའི་ཟློས་གར་སོ་སོའི་འཐུས་མི་རྣམ་པ་བཅས་ནས། ངོས་རང་རིང་འཚོའི་བརྟན་བཞུགས་འབུལ་བར་སླེབས་ཤིང་། བརྟན་བཞུགས་མཛད་སྒོ་འདིའི་སྐབས། ཁོང་རྣམ་པས་བཙན་བྱོལ་བོད་མིའི་ངོ་ཚབ་གནང་སྟེ། ད་ནས་༸གོང་ས་ཏཱ་ལའི་བླ་མའི་དབུ་ཁྲིད་འོག་ཆོལ་གསུམ་བོད་རིགས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཐོག་བོད་སྤྱིའི་འཕྲལ་ཕུགས་བདེ་དོན་སྒྲུབ་རྒྱུའི་མནའ་གན་མཐུ་མོ་ཆེ་བཞག་དེ་བཞིན་དུ་རྡོ་རྗེ་གདན་དུ་སྐབས་དེར་འཛོམས་དུས། ང་ཚོས་གནས་སྐབས་བཙན་བྱོལ་དུ་གནས་རིང་དང་། ཕུགས་སུའང་བོད་ནང་གཞུང་གི་ཆབ་སྲིད་འགྲོ་སྟངས་འཐུས་མིའི་སྲིད་གཞུང་གི་སྟེང་ནས་སྐྱོང་རྒྱུའི་ཐག་གཅོད་བྱས། མ་སུ་རི་ལ་ཚུར་འཁོར་རྗེས། ཕྱི་ལོ་1959་ལོའི་ཟླ་བ་གསུམ་པའི་ཚེས་10་ཉིན་བྱུང་བའི་བོད་རྒྱལ་ཡོངས་རང་དབང་སྒེར་ལངས་ཀྱི་རྗེས་དྲན་ཐེངས་དང་པོ་དེ་འཁེལ་བས། དེ་སྲུང་བརྩི་བྱས་ཤིང་། དེ་ནས་བཟུང་ལོ་ལྟར་གསུམ་བཅུའི་དུས་དྲན་ཉིན། བོད་མི་ཚོར་རྒྱ་ཁྱབ་གཏམ་བཤད་དང་སྦྲགས། ཡིད་སྐྱོའི་གནས་ཚུལ་འདི་རྗེས་དྲན་བྱེད་སྲོལ་འགོ་འཛུགས་བྱས། དུས་དྲན་དང་པོ་དེའི་སྐབས། ངོས་ནས་བོད་ཀྱི་གནས་སྟངས་ཐད་ཕུགས་རྒྱང་རིང་པོར་ལྟ་དགོས་པ་ནན་བརྗོད་ཐོག་ང་ཚོ་རང་དབང་ལུང་པར་ཡོད་པ་རྣམས་ཀྱི་གྲུབ་ཆ་གཙོ་བོ་ནི། ངེས་པར་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་དང་རིག་གཞུང་སྲུང་སྐྱོབ་ཀྱི་ལམ་ནས། རང་གི་སྲིད་པའི་དཔལ་ཡོན་གསོན་གནས་ཐུབ་པའི་འགན་སྲུང་བྱེད་དགོས་ཚུལ་བརྗོད་པ་ཡིན། ངོས་ནས་མི་མང་ཚོར། བདེན་པ་དང་དྲང་བདེན། སྙིང་སྟོབས་བཅས་ནི་ང་ཚོའི་འཐབ་རྩོད་ཀྱི་ལག་ཆ་ཡིན་ཚུལ་དང་། དེ་དག་ལ་བརྟེན་ནས་ང་ཚོར་མཐའ་མ་རང་དབང་འཐབ་རྩོད་ཀྱི་རྒྱལ་ཁ་ཐོབ་ངེས་ཡིན་ཚུལ་བརྗོད་པ་ཡིན། ལས་དོན་དེ་ལ་བསམས་ཏེ། མ་སུ་རིར་ཡུན་རིང་གཞོན་སྐྱེས་མི་རབས་ཚོར་སློབ་སྦྱོང་སྤྲོད་རྒྱུའི་འཆར་གཞི་འགོ་འཛུགས་ཀྱིས། ཐོག་མར་སློབ་ཕྲུག་རྒན་གྲས་50་ཐམ་པ་ཡོད་པའི་རྒྱ་གར་ནང་གི་བོད་མིའི་སློབ་གྲྭ་ཐོག་མ་དེ་བཙུགས། ལོ་གཅིག་གི་ནང་ཚུན་ལ་སློབ་ཕྲུག་ཐོན་དང་པོའི་ཁོངས་ནས་ཁ་ཤས་རྒྱ་གར་གྱི་ས་ཁུལ་འདྲ་མིན་དང་བལ་ཡུལ་གྱི་ས་མཚམས་ཤར་ཁུམ་བུ་སོགས་སུའང་བོད་མི་བཙན་བྱོལ་བའི་བུ་ཕྲུག་ལ་སློབ་ཚན་སློབ་ཆེད་གཏོང་ཐུབ་པ་བྱུང་ཞིང་། སློབ་ཚན་ཁོངས་སུ་དབྱིན་ཇིའི་སྐད་ཡིག་ཀྱང་ཚུད་པར་བྱས། ཕྱི་ལོ་1960་ཐམ་པ་ལོའི་ཟླ་བ་4་པའི་ཚེས་30་ཉིན། ངོས་རང་ཕྱིས་བཙན་བྱོལ་དུ་གནས་རིང་གཏན་འཇགས་སྡོད་གནས་སུ་གྱུར་པ་རྡ་རམ་ས་ལར་འབྱོར། དེར་ང་ཚོས་དོན་ངོ་མར་བཙན་བྱོལ་བོད་ཀྱི་གཞུང་ཡིན་ཞིང་། སྐབས་དེར་དབུས་བོད་མིའི་འཛིན་སྐྱོང་ལས་ཁུངས་སུ་བསྙད་པ་དེ་བསྐྱར་འཛུགས་བྱས་ཤིང་། ཕྱིས་སུ་དབུས་བོད་མིའི་སྒྲིག་འཛུགས་སུ་མིང་བསྒྱུར་བྱས། ངོས་ཀྱི་ལས་རོགས་ཚོས་དཔུང་འདེགས་བྱས་པ་གཞིར་བྱས། ངོས་ནས་ཐབས་ཇུས་སྣ་གཉིས་བཏིང་པ་ལས། དང་པོ་ནི། སྐྱབས་བཅོལ་བོད་མི་ཁྲི་8་ལྷག་གི་འཕྲལ་སེལ་དགོས་མཁོ་གྲུབ་རྗེས། གལ་གནད་ཆེ་ཤོས། བཙན་བྱོལ་དུ་གནས་རིང་རང་གི་རིག་གཞུང་དང་ངོ་བོ་འཛིན་སྤེལ་ཐུབ་པའི་བོད་མིའི་གཞིས་སྒར་གསར་འཛུགས་བྱ་རྒྱུ་དང་། གཉིས་པ་ནི། འཛམ་གླིང་གི་སྲིད་གཞུང་ཁག་དང་། མཉམ་འབྲེལ་རྒྱལ་ཚོགས། རྒྱལ་སྤྱིའི་ཚོགས་སྡེ་ཁག་ལ་འབྲེལ་གཏུག་གིས། བོད་ཀྱི་གནད་དོན་ཐག་གཅོད་ཡོང་ཆེད་རྒྱབ་སྐྱོར་ཡོང་བ་བྱ་རྒྱུ་དེ་ཡིན། ཐབས་ཇུས་ཕྱི་མ་དེའི་ཆ་ཤས་གལ་ཆེ་བ་ཞིག་ནི། བོད་མིའི་དཀའ་སྡུག་གི་ཞུ་འབོད་དང་། རྒྱ་ནག་གིས་དྲང་བདེན་མ་ཡིན་པའི་སྒོ་ནས་བོད་བཙན་བཟུང་བྱས་པའི་ཐད། རྒྱལ་སྤྱིའི་དོ་སྣང་ཡོང་ཐབས་བྱ་རྒྱུ་དེ་ཡིན། སྐབས་དེ་དུས་ངོས་ཀྱི་རེ་འདོད་དང་འབད་བརྩོན་གྱི་དམིགས་ཡུལ་མཐར་ཐུག་ནི། བོད་རང་བཙན་བསྐྱར་གསོ་ཐུབ་པ་བྱ་རྒྱུ་དེ་ཡིན། ངོས་ཀྱི་ཟློས་གར་གསར་པ་རྡ་རམ་ས་ལར་ཕྱི་ལོ་1961་ལོའི་གསུམ་བཅུའི་དུས་དྲན་གྱི་གཏམ་བཤད་བྱས་པའི་ནང་། ངོས་ནས་མ་འོངས་བོད་ཀྱི་རྩ་ཁྲིམས་དང་དཔལ་འབྱོར་གྱི་སྒྲོམ་གཞིའི་ཟིན་བྲིས་བཀོད་པ། རིང་མིན་གོ་བསྡུར་བསམ་གཞིག་སླད། རྒྱ་བལ་འབྲུག་གསུམ་གྱི་བཙན་བྱོལ་བོད་མིའི་སྤྱི་འཐུས་ཚོའི་མདུན་དུ་འཇོག་འཆར་ཡོད་ལུགས་བརྗོད་པ་ཡིན། དེ་ཡང་ཕྱི་ལོ་1956་ལོར། ངོས་རང་ཐོག་མར་རྒྱ་གར་ལ་གནས་སྐོར་དུ་ཡོང་སྟེ། དངོས་མཐོང་བྱུང་བ་སྤྱི་དང་། ལྷག་པར་པེ་ཅིང་དུ་མཐོང་བ་དང་བསྡུར་ན། རྒྱ་གར་ནང་ཁ་ཡོད་ལག་ཡོད་ཀྱི་དམངས་གཙོ་ལག་ལེན་བསྟར་བཞིན་ཡོད་པ་དངོས་མཐོང་བྱུང་བས། སྤྱིར་གཞུང་སྲིད་འཛིན་སྐྱོང་གི་ལམ་སྲོལ་འཚམ་ཤོས་ནི་དམངས་གཙོའི་ལམ་ལུགས་དེ་ཡིན་པར་ཡིད་ཆེས་ངེས་རྙེད་བྱུང་། དེར་བརྟེན་རང་དབང་ལུང་པར་སླེབས་འཕྲལ་ངོས་ནས་བོད་ཀྱི་ཆབ་སྲིད་ལམ་ལུགས་མང་གཙོའི་ངོ་བོར་བསྒྱུར་འགོ་བཙུགས་ཤིང་། དེའི་དོན་དུ་གཞུང་འཛིན་དང་རྩ་ཁྲིམས་ལ་མཁས་པའི་མི་སྣ་སྣ་ཚོགས་ལ་གོ་བསྡུར་དང་། རང་དབང་རྒྱལ་ཁབ་ཁག་གི་རྩ་ཁྲིམས་མང་པོར་སློབ་སྦྱོང་། དེ་བཞིན་ནང་ཁུལ་སྦྱང་བཤད་ཐེངས་མང་བཅས་བྱེད་པར་དུས་ཡུན་ཁྱོན་ལོ་2་འགོར་ཞིང་། མཐར། མ་འོངས་བོད་ཀྱི་རྩ་ཁྲིམས་ཀྱི་ཟིན་བྲིས་གཏན་འབེབས་ཟིན་རྗེས། ཕྱི་ལོ་1963་ལོའི་གསུམ་བཅུའི་དུས་དྲན་ཉིན། ཡོངས་ཁྱབ་གསལ་བསྒྲགས་བྱས། རྩ་ཁྲིམས་ཟིན་བྲིས་འདིའི་ནང་། མ་འོངས་པའི་བོད་དེ་སྟོན་པ་སངས་རྒྱས་ཀྱིས་ལེགས་པར་གསུངས་པའི་དམ་པའི་ཆོས་ཀྱི་དགོངས་དོན་རྩ་བཟུང་། དམངས་གཙོ་གཅིག་སྒྲིལ་གྱི་རྒྱལ་ཁབ་ཅིག་བྱེད་རྒྱུ་དང་། དེའི་རྩ་བའི་དོན་གནད་ཁོངས་སུ། རང་དབང་ཅན་གྱི་ཁྲིམས་ཞིབ་ཁང་དང་། འོས་འཕེན་གྱི་ལམ་ནས་འོས་འདེམས་བྱས་པའི་རྒྱལ་ཡོངས་གྲོས་ཚོགས་འཛུགས་རྒྱུ། མི་མང་ལ་སྐྱེས་ཕོ་མོ་དང་། མི་རིགས། སྐད་ཡིག་ཆོས་ལུགས། སྤྱི་ཚོགས་ཀྱི་འབྱུང་ཁུངས། མཁར་དབང་། རིགས་རྒྱུད། གནས་སྟངས་གཞན་དག་བཅས་གང་ཅིའི་ཆ་ནས་ཀྱང་དབྱེ་འབྱེད་མེད་པའི་ཆ་རྐྱེན་འཁོད་པ་བྱས་ཡོད། དེ་བཞིན་དུ་བསམ་བློ་དང་རྣམ་དཔྱོད། ཆོས་ལུགས་བཅས་ཀྱི་རང་དབང་ཡོད་སྐོར་ཡང་བཀོད་ཡོད། ད་དུང་ཡང་ཡིག་ཆ་དེའི་ནང་དུ། དོན་ཚན་36་པའི་ནང་གསེས་བཅའ་བར། རྒྱལ་ཡོངས་ཚོགས་ཆེན་ནས་འཐུས་མི་རྩ་འབོར་གསུམ་ཆ་གཉིས་ཀྱི་མང་མོས་ཐོག་ནས། ཏཱ་ལའི་བླ་མའི་འགན་འཛིན་ལས་ཁུར་ཕྱིར་བསྡུ་ཆོག་པའི་སྐོར་ཡང་འཁོད་ཡོད། ལོ་མང་རིང་ཡིག་ཆ་འདི་གཞི་རྩར་བཟུང་སྟེ་བསྐྱར་ཞིབ་ཡང་བཅོས་ཀྱིས། མ་མཐར་བཙན་བྱོལ་སྤྱི་ཚོགས་ནང་དུ་མང་གཙོའི་ངོ་བོ་ཆ་ཚང་ལྡན་པའི་ཐོག་ནས་བོད་མིའི་གཞུང་སྲིད་འཛིན་སྐྱོང་གི་ཁྲིམས་སྒྲིག་བཟོས་པ་རྣམས་ ལག་བསྟར་བྱེད་བཞིན་ཡོད། ཕྱི་ལོ་1963ལོའི་ཟླ་བ་11པའི་ནང་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཆོས་བརྒྱུད་ཁག་གི་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་བྱས་པའི་ནང་། ཆོས་བརྒྱུད་སོ་སོའི་བསྟན་བདག་བླ་ཆེན་རྣམ་པའི་ཐོག་བླ་སྤྲུལ་དང་མཁན་པོ། དགེ་བཤེས། མཁས་དབང་། དེ་བཞིན་གཞུང་ཞབས་གནད་ཡོད་བཅས་ཚོགས་ཞུགས་བྱས་པ་དེ་ནི་བརྗེད་དཀའ་བ་ཞིག་བྱུང་། ཉིན་བཞིའི་ཚོགས་འདུ་འདིས་བོད་ཀྱི་ཆོས་བརྒྱུད་ཁག་གི་དབར་མཐུན་ལམ་བརྟན་པོ་ཡོང་བའི་རྨང་གཞི་བསྐྲུན་པར་མ་ཟད། ཕུན་སུམ་ཚོགས་པའི་བོད་ཀྱི་ཆོས་རིག་རྣམས་མཉམ་རུབ་ཀྱི་ཐོག་ནས་སྲུང་སྐྱོབ་བྱ་རྒྱུར་སྐུལ་ལྕག་བྱེད་པའི་གོ་སྐབས་ཀྱང་ཧ་ཅང་ལེགས་པོ་བྱུང་། ངོས་རང་བཙན་བྱོལ་དུ་སླེབས་མ་ཐག་སྲིད་བློན་ནེ་རུ་མཆོག་དང་གྲོས་བསྡུར་བྱུང་བའི་གལ་ཆེའི་བརྗོད་གཞི་གཅིག་ནི། བཙན་བྱོལ་བུ་ཕྲུག་ཚོར་ཤེས་ཡོན་སློབ་གསོ་སྤྲོད་ཕྱོགས་སྐོར་དེ་ཡིན། སྲིད་བློན་ནེ་རུས་བོད་ཀྱི་རིག་གཞུང་དང་ངོ་བོ་སྲུང་སྐྱོབ་ཀྱི་དོན་དུ་བོད་མིའི་སློབ་གྲྭ་ལོགས་སུ་དགོས་གལ་སྐོར་ནན་བརྗོད་གནང་ཐོག་རྒྱ་གར་ཤེས་རིག་ལས་ཁུངས་ཀྱི་འོག་ཏུ་རང་སྐྱོང་སྡེ་ཚན་ཞིག་བཙུགས་ཏེ། དེའི་འགྲོ་གྲོན་རྒྱ་གར་གཞུང་གིས་ནར་གཏོང་གནང་། དེ་ཙམ་མ་ཟད། སྲིད་བློན་ནེ་རུས་བོད་ཕྲུག་ཚོར་རང་གི་ལོ་རྒྱུས་དང་རིག་གཞུང་ཐོག་གོ་རྟོགས་ཡག་པོ་ཡོད་དགོས་པར་མ་ཟད། ཁོ་ཚོ་དེང་རབས་འཛམ་གླིང་གི་འགྲོ་སྟངས་ཤེས་ཐབས་དགོས་གལ་སྐོར་སློབ་སྟོན་གནང་བར་བརྟེན། ང་ཚོས་སློབ་གྲྭ་ཁག་གི་སློབ་ཁྲིད་ཀྱི་བརྒྱུད་ལམ་དུ་དབྱིན་སྐད་བེད་སྤྱོད་བྱ་རྒྱུར་གཏན་འབེབས་བྱས། ལས་གཞི་འདི་ལས། དབུས་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་ཁག་མང་པོ་བྱུང་སྟེ། དེང་རབས་ཀྱི་ཤེས་ཡོན་ལྡན་པའི་གཞོན་སྐྱེས་མི་རབས་མང་པོ་གསོ་སྐྱོང་ཐུབ་པ་བྱུང་། ལོ་རབས་60འི་ནང་ལོ་རྒྱུས་ཐོག་གལ་ཆེ་ཡིན་པའི་བོད་ཀྱི་ཆོས་དང་རིག་གཞུང་གི་བསྟི་གནས་མང་པོ་བཙན་བྱོལ་དུ་བསྐྱར་འཛུགས་བྱས་ཁོངས། བོད་ཀྱི་ཆོས་བརྒྱུད་ཆེན་པོ་ཁག་གི་དགོན་པ་དང་ཤེས་ཡོན་གྱི་བསྟི་གནས་གདན་ས་དང་བཤད་གྲྭ་རྣམས་ཚུད་ཡོད། རྡ་རམ་ས་ལར་བཏབ་པའི་བསྟི་གནས་གསར་པ་ཁག་གི་ཁོངས་སུ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་བོད་ཕྲུག་ཁྱིམ་སྡེ། བོད་ཀྱི་སྨན་རྩིས་ཁང་། བོད་ཀྱི་ཟློས་གར་ཚོགས་པ། བོད་ཀྱི་དཔེ་མཛོད་ཁང་བཅས་ཡོད། གཉན་འཕྲང་ཅན་གྱི་ལོ་རབས་འདིའི་ནང་། བོད་མི་སྐྱབས་བཅོལ་བ་མང་པོར་ས་བབ་མཐོ་སར་རླངས་འཁོར་གྱི་གཞུང་ལམ་གསར་བཟོའི་ལས་ཀ་ཐོབ་པ་ལྟར། ཁོ་ཚོས་ལས་ཀ་ཧུར་སྐྱེད་བྱས། ལམ་བཟོ་བྱེད་ས་ཁ་ཤས་སུ་ངོས་རང་དངོས་སུ་བསྐྱོད་ནས། དེ་འདྲའི་དཀའ་ཚེགས་ཆེ་བའི་ལས་ངན་ནང་ཞུགས་མཁན་བོད་མི་མང་པོར་སེམས་ཤུགས་དང་སེམས་གསོ་སྐུལ་ལྕག་བྱ་རྒྱུ་བྱུང་། རྒྱ་གར་བྱང་ཕྱོགས་ཀྱི་ས་གནས་ཅམ་པ་ཞེས་པའི་ལམ་བཟོ་བྱེད་སར་ལྟ་སྐོར་བྱེད་སྐབས། དྲན་པར་འོས་ཤིང་ཤིན་ཏུ་ནས་རྒྱུན་ལྡན་མིན་པའི་ཉམས་མྱོང་ཡ་མཚན་པ་ཞིག་བྱུང་། དེ་ནི་ལམ་བཟོ་བའི་ཁོངས་སུ་དགེ་འདུན་པ་མང་པོ་འདུག་ཅིང་། ལྟ་སྐོར་བྱེད་ཉིན་གྲྭ་བཙུན་ཚོས་ཟླ་རེར་གསོ་སྦྱོང་ཐེངས་གཉིས་བྱེད་དགོས་པ་ལས། གཅིག་གི་དུས་དང་སྟབས་འཁེལ་སྟབས། ངོས་ནས་གསོ་སྦྱོང་གི་སློབ་དཔོན་དང་མདོ་འདོན་མཁན་བྱས་པ་ཡིན། དགེ་འདུན་པ་ཚོར་གོས་ཐུང་དང་འོག་འཇུག་མ་གཏོགས་གྲྭ་ཆས་མེད་སྟབས། ཁོ་ཚོས་སྐྱ་ཆས་གྱོན་ཏེ་གསོ་སྦྱོང་མ་བྱེད་ཀ་མེད་བྱུང་སོང་། གང་ལྟར་ཡང་ལམ་བཟོའི་ལས་འཛོལ་དེ་འཕྲལ་སེལ་འཚོ་ཐབས་ཡིན་པར་ངོས་འཛིན་གྱིས། བཙན་བྱོལ་བོད་མི་ཚོར་ཕུགས་བརྟན་གྱི་འཚོ་ཐབས་འོང་ཐབས་སུ་འབད་བརྩོན་བྱས་འབྲས། རྒྱ་གར་གྱི་མངའ་སྡེ་ཁ་ཤས་དང་། ལྷག་པར་རྒྱ་གར་ལྷོ་ཕྱོགས་མེ་སོར་གྱི་མངའ་སྡེས་གཏོང་ཕོད་ཆེན་པོ་གནང་བའི་དྲིན་ལས། ལོ་རབས་60པ་དང་70པའི་འགོ་སྟོད་དུ་བོད་མིའི་གཞིས་ཆགས་20ལྷག་གསར་འཛུགས་ཐུབ། དེ་ལ་བརྟེན་ནས་བཙན་བྱོལ་ནང་དུའང་རང་གི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་དོན་དུ་བོད་མིའི་གཞིས་སྒར་ལོགས་སུ་གནས་ཐུབ་པའི་ཐབས་སྒོ་རྙེད། རྒྱལ་སྤྱིའི་རོགས་ཚོགས་ཁག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོས་ང་ཚོར་རོགས་ཕན་གནང་ཞིང་། སུད་སི་དང་ཁེ་ན་ཌ་རྒྱལ་ཁབ་གཉིས་ཀྱིས་རིམ་པ་བཞིན་ཕྱི་ལོ་1960་གྲངས་དང་ཕྱི་ལོ་1970་གྲངས་ནང་བོད་མི་བརྒྱ་ཕྲག་ཁ་ཤས་སྐྱབས་བཅོལ་དུ་བླངས། དེ་བཞིན་དབྱིན་ཇི་དང་ཧྥ་རན་སི། འཇར་མན། སུད་སི། སུའི་ཌེན། ཌེན་མཱག། ནོར་ཝེ། ཨི་རན། ཉི་ཧོང་བཅས་ལ་བོད་ཕྲུག་སློབ་སྦྱོང་ཆེད་བཏང་ཐུབ་པ་བྱུང་ཞིང་། དེ་དག་གི་ཁོངས་ནས་མང་པོ་ཞིག་གིས་བཙན་བྱོལ་བོད་མིའི་ལས་ཁུངས་ཁག་ནང་ལས་གནས་འདྲ་མིན་ཐོག་ཞབས་ཞུ་སྒྲུབ་ཐུབ་པ་བྱུང་ཡོད། དུས་ཡུན་དེ་དག་རིང་ང་ཚོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་འབྲེལ་བ་བྱུང་མེད། དེའི་རྒྱུ་མཚན་གཙོ་བོ་ནི། རྒྱ་ནག་གི་ས་ཁུལ་ཁག་ལྟར། བོད་ཀྱང་རིག་གནས་གསར་བརྗེ་ཆེན་མོའི་ཟིང་འཚུབ་ནང་ལྷུང་ཡོད་པས་རེད། ཡིད་སྐྱོ་བ་ཞིག་ལ། ཕྱི་ལོ་1964ལོའི་ཟླ་བ་5པའི་ཚེས་27ཉིན། སྲིད་བློན་ནེ་རུ་མཆོག་སྐུ་གཤེགས། ཁོང་ཐོག་མར་ཕྱི་ལོ་1954་ལོར་པེ་ཅིང་དུ་མཇལ་བ་ནས་བཟུང་། རྒྱ་གར་དུ་ཐོག་མར་བསྐྱོད་སྐབས་དང་། བཙན་བྱོལ་དུ་ཡུན་རིང་སོགས་སུ། ངེད་ཀྱི་རྒྱལ་སྤྱིའི་སྲིད་དོན་འབྲེལ་ལམ་ཁྲོད། ཀུན་ཏུ་གནས་པའི་ཞལ་རས་ལྟ་བུར་གྱུར་ཡོད་ལ། བོད་མི་སྐྱབས་བཅོལ་བའི་བདེ་དོན་ཐད་ལའང་། ཁོང་གིས་རྒྱབ་སྐྱོར་དང་གཏོང་ཕོད་ཆེན་པོ་གནང་ཡོད་པ་བརྗོད་མི་དགོས། ཁོང་གི་རྗེས་སུ། སྲིད་བློན་ལལ་བྷ་ཧ་དུར་ཤཱས་ཏྲིས་ཀྱང་སྲིད་བློན་འདས་པོ་ནེ་རུ་ལྟར་བཙན་བྱོལ་བོད་མིར་རྒྱབ་སྐྱོར་སྲིད་བྱུས་ཀྱི་རྒྱུན་བསྐྱངས་ནས། རྒྱ་གར་གཞུང་གི་ངོས་ནས་བོད་མིར་རྒྱབ་སྐྱོར་གྱི་ལངས་ཕྱོགས་སྔར་བས་བརྟན་པ་བཟོས། སྲིད་བློན་ཤཱས་ཏྲིས་རྒྱ་ནག་གི་ཐད་ལ་རྒྱ་གར་གྱི་ལངས་ཕྱོགས་སྔར་ལས་མཁྲེགས་པ་བཟུང་ཡོད། ཚུལ་དེ་ཕྱི་ལོ་1965་ལོར་མཉམ་འབྲེལ་རྒྱལ་ཚོགས་ནང་བོད་དོན་སྐོར་གྲོས་ཆོད་འཇོག་དུས། རྒྱ་གར་གྱིས་རྒྱབ་སྐྱོར་གནང་བ་དེས་མཚོན་གྱི་ཡོད། བློ་ཕངས་པ་ཞིག་ལ། སྲིད་བློན་ཤཱས་ཏྲི་མཆོག་1966་ལོར་ཡུལ་ཨུ་ཛི་བེ་ཀི་སི་ཐན་གྱི་གྲོང་ཁྱེར་ཊཱཤ་ཀེན་ལ་གཟིགས་སྐོར་དུ་ཕེབས་སྐབས་སྐུ་གཤེགས། ཁོང་གི་རྗེས་འཛིན་སྲིད་བློན་ཨིན་དར་གྷན་དྷི་འདེམས་བསྐོ་བྱུང་། ཁོང་གི་ཡབ་དང་ངོས་གཉིས་དབར་ཡུན་རིང་གི་མཛའ་གྲོགས་འབྲེལ་བ་ཡོད་སྟབས། ངས་ཁོང་ཡང་ངོ་ལེགས་པོ་ཤེས་ཀྱི་ཡོད། ཨིན་དར་གྷན་དྷི་མཆོག་ལ་བོད་ཀྱི་གནས་ཚུལ་སྤྱི་དང་། ལྷག་པར་རྒྱ་གར་ནང་གི་བཙན་བྱོལ་བོད་པའི་གནས་སྟངས་སྐོར་མཁྱེན་རྟོགས་ཡག་པོ་ཡོད་ཅིང་། སྐབས་གཅིག་ལ་ཁོང་གིས་མ་སུ་རི་བུ་ཕྲུག་ཁྱིམ་སྡེའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མིའང་གནང་མྱོང་ཡོད། སྐབས་དེར་བོད་ནང་གི་གནས་སྟངས་ནི་ཧ་ཅང་ཡ་ང་ཐབས་སྡུག་ཏུ་གྱུར་ཡོད། དང་ཐོག་ངོས་རང་བཙན་བྱོལ་ལ་ཕྱིན་པའི་ཉེས་ཆད་བོད་ནང་གི་བོད་མིར་བཅད་པ་ལྟ་བུས། བོད་ནང་དུ་གདུག་རྩུབ་ཆེན་པོས་དྲག་གནོན་ཚབས་ཆེན་བྱས། དུས་སྐབས་དེའི་གནས་ཚུལ་གསལ་ཤོས་ཤིག་ནི། ཀུན་གཟིགས་པཎ་ཆེན་རིན་པོ་ཆེས་ཕྱི་ལོ་1962་ལོར་རྒྱ་ཡིག་ནང་བྲིས་པའི་ཡིག་འབྲུ་700,000་གྱི་སྙན་ཞུ་དེ་རེད། སྙན་ཞུ་དེ་མའོ་ཙེ་ཏུང་གིས་ཏང་གི་སྙིང་ལ་ཕོག་པའི་དུག་མདའ་ཡིན་ལུགས་བརྗོད་ཡོད། སྙན་ཞུ་དེ་ནི་རྒྱ་ནག་གི་སྲིད་བློན་ཀྲོའུ་ཨེན་ལའེ་ལ་ཕུལ་ཡོད་མོད། ཕྱི་ལོགས་སུ་ལོ་མང་པོའི་རྗེས་སུ་མ་གཏོགས་ཐོན་མེད། སྙན་ཞུའི་ཁ་བྱང་ལ། བཀུར་འོས་སྲིད་བློན་ཀྲོའུ་ཨེན་ལའེ་བརྒྱུད། ཀྲུང་དབྱང་དབུས་གཞུང་ལ་ཕུལ་བའི་བོད་དང་བོད་རིགས་ས་ཁུལ་གཞན་རྣམས་ཀྱི་མི་མང་གི་དཀའ་སྡུག་གནས་སྟངས་སྙན་ཞུ་དང་། མ་འོངས་པའི་ལས་དོན་སྐོར་གྱི་བསམ་འཆར་ཞེས་བཀོད་ཡོད། ངོས་དང་མི་འདྲ་བར་པཎ་ཆེན་རིན་པོ་ཆེ་ནི་རྒྱ་ནག་གིས་བཙན་བཟུང་བྱས་པའི་བོད་ཀྱི་གཞིས་ཀ་རྩེའི་གདན་ས་བཀྲ་ཤིས་ལྷུན་པོ་དགོན་པར་བཞུགས་ཡོད་པ་རེད། ཁོང་གིས་བོད་ཀྱི་ས་ཕྱོགས་མང་པོར་གཟིགས་སྐོར་གནང་རྗེས་བྲིས་པའི་གོང་གསལ་སྙན་ཞུའི་ནང་དོན་དུ། སྐྱོན་ཆ་དང་ནོར་འཁྲུལ་མང་བས་ཞིང་འབྲོག་ཐོན་སྐྱེད་ལ་ཚབས་ཆེའི་གནོད་འཚེ་དང་གཏོར་བརླག་ཕོག་ཡོད་པ་མ་ཟད། ཉིན་གཅིག་གི་བཀྲེས་ལྟོགས་ཀྱི་སྡུག་བསྔལ་སེལ་ཆེད། བཟའ་རུང་བའི་རྩྭའི་རིགས་སྨོས་མེད་ཁར། བཟའ་མི་རུང་བའི་ཤིང་ཤུན་དང་ཤིང་ལོ། རྩྭའི་རྩ་བ། རྩྭ་འབྲས་སོགས་མང་ཙམ་བཀོག་སྟེ་ལས་སྣོན་བྱས་རྗེས། འབྲུ་རིགས་ཉུང་དུ་བསྲེས་ཏེ་ཕག་ཏོ་ནང་བཞིན་སླ་ཆོབ་ཆོབ་བཟོས་ཏེ། མི་རྣམས་ལ་ཟ་རུ་འཇུག་གི་ཡོད་ཅིང་། ཐ་ན་འདི་ལ་ཡང་ཚོད་འཛིན་བྱས་ཏེ། གྲོད་ཁོག་རྒྱགས་ཐག་ཆོད་ཅིག་ཟ་རྒྱུ་ཡོད་པ་མ་རེད། འདིའི་རིགས་ནི་བོད་ཀྱི་ལོ་རྒྱུས་ཐོག་བྱུང་མྱོང་མེད་པ་དང་། འདི་ལྟ་བུའི་ཚབས་ཆེའི་བཀྲེས་ལྟོགས་ཀྱི་སྡུག་བསྔལ་བྱུང་རྒྱུ་མི་རྣམས་ཀྱི་མིག་ལམ་ནང་དུའང་འཁོར་མྱོང་མེད་ལ། མི་དམངས་མང་ཚོགས་ཀྱིས་གདུག་རྩུབ་ཆེ་བའི་མནར་གཅོད་འདི་རིགས་ཟློག་ཐབས་མེད་པར། གཟུགས་གཞི་ཉིན་རེ་བཞིན་ཉམས་རྒུད་དུ་འགྲོ་གི་ཡོད་སྟབས། ས་ཁུལ་ཁ་ཤས་ལ་ཆམ་ནད་སོགས་འགོས་ནད་ཆུང་རིགས་ཀྱིས་ཀྱང་བརྒྱ་ཆའི་གྲངས་ཚད་ལོན་པའི་མི་མང་པོ་ལས་སླ་པོར་འདས་གྲོངས་སུ་ཕྱིན་པ་དང་། ས་ཁུལ་ཁ་ཤས་སུ་མི་གྲངས་ཉུང་བ་ཞིག་ཟ་འབྲུ་ཆད་པའི་ཉེར་ལེན་གྱིས་ལྟོགས་ཤི་ཐེབས་ཤིང་། དེ་བས་ཀྱང་ས་ཁུལ་ཁ་ཤས་ལ་བཟའ་མི་ཚང་མ་འདས་གྲོངས་ཕྱིན་པའི་གནས་ཚུལ་བྱུང་འདུག་ས་ཁུལ་ཁ་ཤས་ལ་ལྟ་ཞིབ་བྱེད་སྐབས། གཞི་རིམ་ལས་བྱེད་པའི་བཀག་འགོག་ལས་ཐར་ཐབས་བྱས་ཏེ། མཇལ་ཁར་སླེབས་པའི་བོད་རིགས་མང་ཚོགས་མི་ཉུང་བ་ཞིག་གིས། ང་མཐོང་མ་ཐག་སྐབས་ཤིག་རིང་སྡུག་བསྔལ་དྲན་ཏེ། དབང་མེད་དུ་མིག་ཆུ་བཏོན་པ་དང་། ཁོ་ཚོའི་ཁྲོད་སྤོབས་པ་ཡོད་མཁན་ཁ་ཤས་ངུ་ངག་འདོན་ཞིང་། འགྲོ་བ་ཐམས་ཅད་ལ་བཀྲེས་ལྟོགས་ཀྱི་སྡུག་བསྔལ་མྱོང་དུ་མ་བཅུག་ནང་ཆོས་རྩ་སྟོངས་སུ་འགྲོ་མ་རུང་། ངེད་ཅག་གངས་ཅན་པ་རྣམས་རྩ་མེད་དུ་གཏོང་དུ་མ་བཅུག་ཅེས་སྐྱབས་འཇུག་ཞུ་གི་འདུག་ འདི་ནི་ད་ལྟའི་བོད་རིགས་ས་ཁུལ་གྱི་དངོས་སུ་བྱུང་བའི་སྡུག་བསྔལ་དང་། དངོས་ཡོད་ཀྱི་གནས་ཚུལ་ནས་ཐོན་པའི་རྒྱ་ཆེའི་སེར་སྐྱ་མི་དམངས་མང་ཚོགས་ཀྱི་ཚིག་ཉུང་དོན་གསལ་དང་། སྐོམ་པ་ཆུ་འདོད་ལྟར་གྱི་ཁ་ཚ་དགོས་གཏུགས་ཀྱི་རེ་འདུན་རེད་འདུག་ཅེས་གསལ། པཎ་ཆེན་རིན་པོ་ཆེས་སྙན་ཞུའི་ནང་བཀོད་པའི་བློ་འཚབ་ཆེ་བའི་གནད་དོན་གལ་ཆེ་ཤོས་ཤིག་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་དུ། བོད་ཀྱི་མི་རིགས་དང་རིག་གཞུང་གི་ངོ་བོ་སྲུང་སྐྱོབ་བྱེད་ཐུབ་མིན་དེ་རེད། བློ་འཚབ་དེ་ནི་རྒྱ་རིགས་ཆེན་པོའི་རིང་ལུགས་ཀྱི་ལྟ་བའི་ཐོག་ནས་བྱུང་བ་གསལ་པོ་རེད། དེ་ཡང་ཁོང་གིས་གསལ་སྟོན་གནང་དོན། དམིགས་བསལ་གྱི་ཁྱད་ཆོས་ལྡན་པའི་མི་རིགས་ཀྱི་སྐད་ཡིག་དང་། རྒྱན་གོས། གོམས་གཤིས་སོགས་ཁྱད་ཆོས་གཙོ་བོ་རྣམས་བརླག་ཚེ། མི་རིགས་དེའང་མེད་པར་གྱུར་ནས། མི་རིགས་གཞན་ཞིག་ཏུ་འགྱུར་རྒྱུ་རེད་ཅེས་གསུངས་ཡོད། ཆོས་ལུགས་ལ་གཏོར་སྐྱོན་བཏང་བའི་ཐད། ཁོང་གིས་ཡོངས་གྲགས་གནང་དོན། དམངས་གཙོའི་བཅོས་བསྒྱུར་གོང་དུ། བོད་ལྗོངས་ལ་ཆེ་འབྲིང་ཆུང་གསུམ་གྱི་དགོན་སྡེ་གྲངས་2500ལྷག་ཙམ་ཡོད་ཀྱང་། དམངས་གཙོའི་བཅོས་བསྒྱུར་རྗེས། སྲིད་གཞུང་གིས་རང་སོར་བཞག་པའི་དགོན་སྡེ་70ལྷག་ཙམ་ལས་མེད་སྟབས། བརྒྱ་ཆ་97ལྷག་ཙམ་ཉུང་དུ་ཕྱིན་ཡོད་པ་རེད། བོད་ལྗོངས་སུ་དེ་སྔ་གྲྭ་བཙུན་གྱི་སྤྱིའི་གྲངས་འབོར་ནི་ཧ་ལམ་ཁྲི་11ལྷག་ཙམ་ཡོད་པ་དང་། དམངས་གཙོའི་བཅོས་བསྒྱུར་མཇུག་སྒྲིལ་རྗེས། དགོན་པར་སྡོད་པའི་གྲྭ་བཙུན་7000ཡོད་པའི་དབང་དུ་བཏང་ན་ཡང་། བརྒྱ་ཆའི་93ཉུང་དུ་ཕྱིན་ཡོད་པ་རེད་ཅེས་གསལ། གདུག་རྩུབ་ཆེ་བའི་དབང་ཆ་གཅིག་སྡུད་རིང་ལུགས་ཀྱི་བཙན་གནོན་འོག་ཏུའང་། པཎ་ཆེན་རིན་པོ་ཆེས་གོང་གསལ་སྙན་ཐོ་ཡིག་ཐོག་འགོད་འབུལ་གནང་བའི་སྙིང་སྟོབས་ལ། ཡི་རངས་དང་བསྔགས་བརྗོད་ཚད་མཐོ་ཤོས་ཞུ་འོས་པ་ཡིན། དེ་ནི་ཨ་མདོ་ཚུད་པའི་བོད་ཀྱི་ས་ཁུལ་མང་པོ་དང་། ཤར་ཏུར་ཀི་སི་ཐན། ཤིན་ཅང་ཁུལ་དུ། ཁོང་ངོ་བསྐྱོད་ཀྱི་གནས་ཚུལ་གཟིགས་པ་གཞི་ལ་བཞག་སྟེ་བྲིས་གནང་བ་ཞིག་རེད། ཁོང་སྐུ་སྒེར་ལ་མཚོན་ན། སྙན་ཞུ་དེས་རྐྱེན་པས་བློས་གཏོང་ཆེན་པོ་གནང་དགོས་བྱུང་། སྙན་ཞུ་དེས་ཕྱི་ལོ་1959ལོའི་ཟླ་བ་3པའི་བོད་མིའི་རང་དབང་སྒེར་ལངས་དང་། དེ་རྗེས་ངོས་རང་བཙན་བྱོལ་དུ་ཕྱིན་པའི་རྗེས་སུ། བོད་དུ་ཉམས་ཉེས་གང་འོང་བསམ་པའི་གནས་ཚུལ་ཆེས་སྡུག་ཤོས་རྣམས་དངོས་སུ་བྱུང་བ་ར་སྤྲོད་པ་ལྟ་བུར་མཐོང་། ཕྱི་ལོ་1964ལོར། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་བོད་མི་མང་གི་དགྲ་བོ་ཡིན་པར་གསལ་བསྒྲགས་བྱས་ཏེ། མང་ཚོགས་བསྡུ་སྐོང་གིས་འཐབ་འཛིང་ཚོགས་འདུ་ཟེར་བ་འཚོགས་ནས་སྐྱོན་འཛུགས་དམའ་འབེབས་བྱས་ཤིང་། དེ་འདྲའི་འཐབ་འཛིང་བྱེད་ཐབས་དེ། རྗེས་སུ་རིག་གནས་གསར་བརྗེ་ཆེན་པོའི་མཚོན་རྟགས་ཆགས་པ་རེད། གང་ལྟར། ཡང་པཎ་ཆེན་རིན་པོ་ཆེ་མཆོག་དེ་དུས་འཛིན་བཟུང་བྱས་ཏེ། ཕྱི་ལོ་1977བར་བཙོན་འཇུག་བྱས་པ་དང་། དེ་རྗེས་ཕྱི་ལོ་1979ལོ་བར་བཟང་བཙོན་དུ་བཞག་འདུག་ཁོང་བཙོན་གྲོལ་ཐོབ་རྗེས་སུའང་བོད་མིའི་སྐུ་ཚབ་གནང་སྟེ། བཀའ་མོལ་ཤུགས་ཆེ་གནང་བར་མ་ཟད། རྒྱ་ནག་གིས་བོད་ཀྱི་ཐོག་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་གནང་ཡོད། ལྷག་པར་ཕྱི་ལོ་1987ལོའི་ཟླ་བ་3པའི་ནང་། པེ་ཅིང་དུ་འཚོགས་པའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དུ་ཞུགས་མཁན་བོད་རང་སྐྱོང་ལྗོངས་ཀྱི་འཐུས་མིའི་ཚོགས་ཆུང་གི་གྲོས་བསྡུར་ནང་། ཁོང་གིས་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་གནང་ཞིང་། དེའི་ཁོངས་སུ། དམིགས་བཀར་སྐད་ཡིག་སྲིད་བྱུས་དང་། རྒྱ་རིགས་ཆེན་པོའི་རིང་ལུགས་ལ་སྐྱོན་བརྗོད་སྦ་གསང་མེད་པར་གནང་འདུག་སྡུག་བསྔལ་གྱི་མུན་པ་སྟུག་ཤོས་ཀྱི་དུས་སྐབས་སྤྱི་དང་། ལྷག་པར་ཕྱི་ལོ་1979ལོར་གློད་གྲོལ་བྱུང་བ་ནས། ཕྱི་ལོ་1989ལོའི་ཟླ་བ་དང་པོའི་ནང་། གློ་ཐོག་སྐྱེ་ཤིའི་གནས་ཚུལ་འོག་གློ་བུར་དུ་སྐུ་མ་གཤེགས་བར། བོད་མི་མང་སྲུང་སྐྱོབ་ཀྱི་ལས་དོན་དེ་འདྲའི་མང་པོ་གནང་མཁན་དཔའ་བོ་ཁོང་གི་མཛད་རྗེས་ལ། ངོས་ནས་སེམས་གཏིང་ནས་རྗེས་དྲན་ཞུ་བཞིན་ཡོད། སྐུ་མ་གཤེགས་སྔོན་གྱི་ཉིན་ལྔའི་གོང་དུ། པཎ་ཆེན་རིན་པོ་ཆེ་ནས་གཤམ་གསལ་གྱི་སྡོམ་ཚིག་བཀོད་པ་ཤེས་རྟོགས་བྱུང་། དེ་ཡང་ཁོང་གིས། བཅིངས་འགྲོལ་བཏང་བ་ནས་ཡར་རྒྱས་ཕྱིན་ཡོད་ཀྱང་། ང་ཚོས་བློས་བཏང་བའི་གྱོང་གུན་གྱི་རིན་ཐང་དང་གྲུབ་འབྲས་གཉིས་བསྡུར་ནས་བཤད་ཚེ། ངའི་བསམ་ཚོད་བྱས་ན། བློས་བཏང་བའི་གྱོང་གུན་གྱི་རིན་ཐང་ཆེ་བ་ཡོད་པ་རེད་ཅེས་གསུངས་ཡོད། སྟབས་ལེགས་པ་ཞིག་ལ། པཎ་ཆེན་རིན་པོ་ཆེ་མཆོག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་ལོགས་སུ་ཕེབས་པའི་སྐབས་འགར། ཁོང་ལ་ཞལ་པར་བརྒྱུད་བཀའ་མོལ་ཞུ་སྐལ་ཐོབ་ཅིང་། དེ་དག་གི་སྐབས་སུ་ཁོང་སྐུ་དངོས་ལ་ངོས་ནས་ཡི་རངས་བསྔགས་བརྗོད་དང་ ཐུགས་རྗེ་ཆེ་ཞུ་བའི་གོ་སྐབས་བྱུང་། པཎ་ཆེན་རིན་པོ་ཆེ་མཆོག་ངོས་རང་ལས་ལོ་3་གྱིས་གཞོན་ཞིང་། ཕྱི་ལོ་1954་ལོ་ནས་ཕྱི་ལོ་1955་ལོར་རྒྱ་ནག་དང་། ཕྱི་ལོ་1956་ལོ་ནས་ཕྱི་ལོ་1957་ལོར་རྒྱ་གར་ལ་བསྐྱོད་སྐབས་ལམ་གྲོགས་ཀྱང་ཡིན། ཁོང་གི་ཐུགས་གཤིས་དེ་ཁ་རི་ཁ་ཐུག་དང་བདེན་པ་བདེན་ཐུབ་གནང་རྒྱུ་གལ་ཆེར་བརྩི་བ་ལས། སྲིད་དོན་འབྲེལ་ལམ་ཁྲོད་ཀྱི་གུས་སྲོལ་ལ་དེ་ཙམ་ཞིབ་ཚགས་མི་གནང་མཁན་ཞིག་ཡོད། དེ་སྔ་ལོ་མང་པོའི་རིང་རྒྱ་ནག་གུང་ཁྲན་ཏང་ནས་མི་སེར་སྤེལ་མཁན་སྲིད་གཞུང་ཚོས་ལག་བསྟར་བྱེད་པའི་ཐབས་ཇུས། ཁ་བྲལ་བཏང་ནས་དབང་བསྒྱུར་ཞེས་པ་དེ་ལག་བསྟར་བྱས་ཏེ། པཎ་ཆེན་རིན་པོ་ཆེ་དང་ངོས་གཉིས་ཀྱི་དབར་འགལ་ཟླ་བཟོ་ཐབས་དང་། འགལ་ཟླ་བེད་སྤྱོད་ཀྱིས་ཁོ་རང་ཚོར་ཁེ་ཕན་ཐོབ་ཐབས་བྱས་པ་རེད། རྒྱ་ཕྱོགས་ནས་དེ་ལྟར་བྱས་པའི་སྟེང་། ཁོ་བོ་བཙན་བྱོལ་དུ་བསྐྱོད་རྗེས། ངེད་གཉིས་དུས་ཡུན་རིང་པོ་འབྲེལ་གཏུག་བྱེད་མ་ཐུབ་ཀྱང་། ངོས་ནས་བོད་ཕྱི་ལོགས་སུ་རྒྱལ་སྤྱིའི་སྡིངས་ཆའི་སྟེང་བོད་དོན་དང་བོད་ཀྱི་གནས་སྟངས་གོ་རྟོགས་སྤེལ་བ་དང་། ཁོང་གིས་ནི་མི་ཚེ་མེ་ཏོག་གི་དཔེ་ལྟར། བོད་ནང་དུ་བཙན་གནོན་བྱེད་མཁན་རང་ལ་སྙིང་སྟོབས་ཆེན་པོས་བདེན་དོན་འཐབ་རྩོད་གནང་བ་རེད། པཎ་ཆེན་རིན་པོ་ཆེའི་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུས་རིག་གནས་གསར་བརྗེའི་གོང་གི་བོད་ནང་གི་གནས་སྟངས་སྟོན་གྱི་ཡོད་ཅིང་། རིག་གནས་གསར་བརྗེ་ནི་མའོ་ཙེ་ཏུང་གིས་ཕྱི་ལོ་1966་ལོའི་ཟླ་བ་5་པར་འགོ་བཙུགས་ནས་ཕྱི་ལོ་1976་ལོར་ཁོ་པ་ཚེ་ལས་མ་འདས་བར་རྒྱུན་མཐུད་ནས་གནས་པ་རེད། རྒྱ་ནག་ཁྱོན་ཡོངས་ལ་རིག་གནས་གསར་བརྗེའི་དུས་ཟིང་ནང་སྡུག་མནར་ཆེན་པོ་ཕོག་པ་ལྟར། བོད་ནང་དུའང་དམིགས་བསལ་གྱི་སྡུག་སྦྱོང་ཆེན་པོ་བྱུང་ཡོད། ལྷ་སར་དམར་སྲུང་དམག་གིས་ཇོ་ཁང་ནང་བཙན་འཛུལ་གྱིས་རྙིང་བཞི་རྩ་གཏོར་གྱི་མིང་ཐོག་ནས། གནའ་བོའི་ལྡེབས་རིས་དང་སྐུ་བརྙན་གཏོར་བར་མ་ཟད། ཁྱམས་རའི་ནང་གསུང་རབ་མེར་སྲེག་བཏང་འདུག་རྙིང་པ་བཞི་ཞེས་པ་ནི་བསམ་བློ་རྙིང་པ་དང་རིག་གནས་རྙིང་པ། གོམས་གཤིས་རྙིང་པ། ལུགས་སྲོལ་རྙིང་པ་བཅས་ལ་ཟེར་བ་རེད། ཕྱི་ལོ་1967་ལོའི་གསུམ་བཅུའི་དུས་དྲན་གྱི་གཏམ་གླེང་ནང་ངོས་ནས་གསལ་སྟོན་བྱས་པ་ལྟར། དུས་དེར་སྐུ་བརྙན་གྲངས་མེད་རྩ་གཏོར་བཏང་བའི་ཁོངས་སུ། བོད་ནང་རྩ་ཆེ་ཤོས་ཤིག་ཏུ་བརྩིས་ཤིང་། དུས་རབས་བདུན་པའི་ནང་བཞེངས་པའི་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་གྱི་སྐུ་བརྙན་ཡང་ཡོད་པ་རེད། རྩ་གཏོར་གཏོང་བའི་ལས་འགུལ་དེ་རིམ་པས་ནོར་བུ་གླིང་ག་དང་གྲོང་ཁྱེར་ཡོངས་ལ་ཁྱབ་ཅིང་། མཐའ་མར་དམར་སྲུང་དམག་གི་ཤོག་ཁག་ཕན་ཚུན་དབར་མི་མཐུན་པར་གྱུར་ནས། ལྷ་ས་དང་དེ་མིན་གྲོང་ཁྱེར་ཁག་གི་སྲང་ལམ་ནང་དྲག་འཐབ་ཀྱང་བྱས། ཟིང་འཁྲུག་གི་དུས་སྐབས་འདིའི་རིང་མི་སྟོང་ཕྲག་མང་པོར་སྲོག་སྐྱོན་བྱུང་བ་ཙམ་མ་ཡིན་པར། ཕྱི་ལོ་1409་ལོར་བོད་ཀྱི་མཁས་གྲུབ་ཆེན་པོ་རྗེ་ཙོང་ཁ་པ་ཆེན་པོས་ཕྱག་བཏབ་པའི་དགའ་ལྡན་དགོན་པས་མཚོན་པའི་ལོ་རྒྱུས་ཀྱི་ཤུལ་བཞག་ཧ་ཅང་མང་པོ་རྩ་གཏོར་བཏང་བ་རེད། མདོ་དོན་སྙིང་པོ་བོད་ཀྱི་ཆོས་དང་རིག་གཞུང་ཡོངས་རྫོགས་ལ་གཏོར་རྒོལ་བྱས་པ་སྟེ། དཔེར་ན། ཆོས་ཉམས་སུ་བླངས་པ་ཁྲིམས་འགལ་དང་། བསང་གསོལ་དང་མཛད་སྒོ། དུས་ཆེན་ཁག་བཀག་སྡོམ། སྲོལ་རྒྱུན་གྱི་གཞས་བཏང་མི་ཆོག་པ་དང་ཞབས་བྲོ་འཁྲབ་མི་ཆོག་པ་བཟོས། དེ་བཞིན་གྲྭ་བཙུན་དང་གྲལ་རིམ་དགྲ་བོ་ཟེར་བ་རྣམས་ལ་འཐབ་འཛིང་ཚོགས་འདུ་འཚོགས་ནས་མི་མང་གི་མདུན་སར་སྐྱོན་འཛུགས་དམའ་འབེབས་བྱས། མདོར་ན། བོད་ཀྱི་རིག་གཞུང་གི་ངོ་བོ་དང་བོད་མིའི་ཐུན་མོང་གི་དྲན་པའམ་འདུ་ཤེས་འཛིན་སྟངས་ཆ་ཚང་ཤུལ་མེད་དུ་གཏོང་རྒྱུའི་ལས་འགུལ་རྒྱ་ཆེ་འཆར་གཞི་ལྡན་པའི་སྒོ་ནས་སྤེལ་བ་རེད། ཅི་སྟེ། ཕྱི་ལོ་1959་ལོར་ངོས་དང་མཉམ་དུ་བཙན་བྱོལ་དུ་ཡོང་མཁན་འགའ་ཞིག་གི་སེམས་ལ། བཙན་བྱོལ་ལ་ཡོང་བ་འགྲིག་ཡོད་མེད་དོགས་པ་དང་ཐེ་ཚོམ་ཤར་བ་ཡོད་ན། རིག་གནས་གསར་བརྗེའི་གནས་ཚུལ་དེས་ཐེ་ཚོམ་དང་དོགས་པ་དེ་ཚོ་ཡོངས་སུ་བསལ་བ་རེད། དེ་བཞིན་དུ། གལ་ཏེ་ངོས་རང་བོད་ནང་བསྡད་ཡོད་ན། འཆར་གཞི་དང་གོ་རིམ་ལྡན་པའི་གཏོར་རྒོལ་གྱི་ལས་འགུལ་སྨྱོ་ཧམ་ཅན་འདི་ལྟ་བུའི་ཁྲོད་དུ། དོན་སྙིང་ལྡན་པའི་ལས་ཀ་གང་ཡང་གྲུབ་ཐབས་མེད་པ་ཧ་ཅང་གསལ་པོ་རེད། ཕྱི་ལོ་1976་ལོའི་ཟླ་བ་དང་པོའི་ནང་། རྒྱ་ནག་གི་སྲིད་བློན་ཀྲོའུ་ཨེན་ལའེ་ཚེ་འདས་ཤིང་། དེ་གའི་རྗེས་ཕྱི་ཟླ་བདུན་པའི་ནང་དམག་དཔོན་ཀྲུའུ་ཏེ་དང་། ཕྱི་ཟླ་དགུ་པའི་ཚེས་9་ཉིན་རྒྱ་ནག་གི་གཙོ་འཛིན་མའོ་ཙེ་ཏུང་ཁོ་རང་ཡང་འདས་གྲོངས་ཕྱིན། མའོ་ཙེ་ཏུང་གི་བྱས་འབྲས་ཁོངས་སུ། ཁོ་པས་ གཞུང་འཛིན་གྱི་སྲིད་སྐྱོང་བའི་དུས་སྐབས་སྤྱི་དང་། ལྷག་པར་ཕྱི་ལོ་1958་ལོ་ནས་ཕྱི་ལོ་1962་ལོ་བར་གྱི་མཆོང་སྐྱོད་ཆེན་པོ་ཟེར་བའི་མུ་གེའི་དུས་སྐབས་བཅས་པའི་ནང་དུ། མི་གྲངས་ས་ཡ་4་ལྷག་རྐྱེན་འདས་སོང་བ་ཚུད་ཡོད། ཡུལ་བབ་སྲིད་དོན་གྱི་ཕྱོགས་ནས་བཤད་ན། དུས་སྐབས་དེར་རྒྱལ་ཁམས་ཆེན་པོ་གཞན་རྣམས་ཀྱིས་མི་སེར་སྤེལ་ཡུལ་རྣམས་ལ་རང་དབང་སྤྲོད་བཞིན་པ་ལ། མའོ་ཙེ་ཏུང་གིས་དེ་ལས་གོ་ལྡོག་སྟེ། བོད་དང་སོག་ཡུལ། ཤར་ཏུར་ཀི་སི་ཐན་བཅས་ཀྱི་ནང་ལ། བཙན་རྒྱལ་རིང་ལུགས་ལ་ངོ་རྒོལ་གྱི་འབོད་སྒྲ་སྒྲོག་བཞིན་པའི་མུར། བཙན་རྒྱལ་རིང་ལུགས་ཀྱི་མི་སེར་སྤེལ་བའི་སྲིད་བྱུས་ལག་བསྟར་བྱས་པ་རེད། འདིས་མའོ་ཙེ་ཏུང་གི་རྗེས་འཛིན་པ་ཚོར་རྟག་ཏུ་བརྟན་ལྷིང་མེད་པ་དང་དོགས་ཟོན་ཆེན་པོ། རྒྱ་རིགས་མིན་པའི་མི་རིགས་གཞན་རྣམས་ལ་དམིགས་བསལ་གྱི་བཙན་གནོན་སྲིད་བྱུས་ལག་བསྟར་དགོས་པ་བཅས་ཀྱི་ངན་འབྲས་བསྐྲུན་ཡོད་པ་རེད། དེའི་འབྲས་བུར། བོད་བཙན་བཟུང་བྱས་ཏེ་ལོ་ངོ་བཅུ་ཕྲག་བདུན་ལྷག་སོང་བའི་དེང་གི་དུས་སུའང་། བོད་ནང་གི་བོད་ཀྱི་ངོ་བོ་མཚོན་པའི་ཁྱད་ཆོས་ཚང་མ་རྒྱ་ནག་གི་ཁྲིམས་མཐུན་གྱི་གནས་བབ་ལ་དོགས་སློང་བྱེད་པའི་ཉེན་ཁར་མུ་མཐུད་ནས་ངོས་འཛིན་བྱེད་དགོས་པ་འདི་བྱུང་བ་རེད། མའོ་ཙེ་ཏུང་འདས་གྲོངས་སུ་གྱུར་བ་དེ་ནི་རྒྱ་ནག་ནང་དབང་ཆའི་འཐབ་རྩོད་དྲག་པོ་ཞིག་གི་འགོ་འཛུགས་སུ་གྱུར་པ་དང་། འཐབ་རྩོད་དེའི་ནང་རིག་གནས་གསར་བརྗེ་སློང་མཁན་གྲས་མའོ་ཙེ་ཏུང་གི་བཟའ་ཟླ་ཅང་ཆིང་གཙོས་མི་བཞི་ཤོག་ཁག་གི་དབང་ཆ་རྣམས་མཐར་ཧྭ་གོ་ཧྥང་གིས་འགོ་ཁྲིད་པའི་ཤོག་ཁག་དེ་ལ་ཤོར། རྒྱ་ནག་ནང་གནས་ཚུལ་འགྱུར་བ་འདི་དག་བྱུང་བཞིན་པའི་སྐབས་སུ། ངོས་ནས་རེ་བ་ཕྲན་བུ་དང་བཅས་རྒྱ་གར་ནས་ལྟ་ཞིབ་བྱས་པ་ཡིན། སྐབས་དེར་དོ་སྣང་བྱ་འོས་ཀྱི་འགྱུར་ལྡོག་ཁྲོད་ནས་གཅིག་ནི། མའོ་ཙེ་ཏུང་གྲོངས་ནས་མི་རིང་བར་ཨ་རིའི་རྒྱལ་སྲུང་དྲུང་ཆེ་ཟུར་པ་ཇེམ་སི་སི་ལེ་སིང་ཇར་གྱིས་བོད་ལ་ཉིན་གསུམ་རིང་གཟིགས་སྐོར་གནང་བ་དེ་རེད། སི་ལེ་སིང་ཇར་གྱི་གཟིགས་སྐོར་དེ་ནི་བོད་ནང་གི་གནས་སྟངས་གསལ་པོ་ཤེས་རྟོགས་ཐུབ་པའི་གོ་སྐབས་ཀྱི་འགོ་འཛུགས་ཤིག་ཆགས་པ་རེད། ཁོ་བོས་གོ་ཐོས་ལ་བོད་ནི་རྒྱ་ནག་གིས་ཕྱོགས་ཡོངས་ནས་དབང་སྒྱུར་བྱེད་རྒྱུར་དམིགས་ཡུལ་བཟུང་གི་ཡོད་པའི་ཆ་ནས། བོད་ནང་རྒྱ་དམར་གྱི་བཙན་གནོན་གནས་སྟངས་དེ་ནི་མི་སེར་སྤེལ་ཡུལ་གྱི་ཚད་གཞི་ལས་ཀྱང་གདུག་རྩུབ་ཆེ་བ་འདུག་ཅེས་ཁོང་གིས་འགྲེལ་བརྗོད་གནང་གི་ཡོད་འདུག་དེའི་སྔོན་དུ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་ཁོ་ཚོའི་མཛའ་གྲོགས་རྒྱལ་ཁབ་ཁོ་ན་ལས་བོད་ནང་ལ་གཟིགས་སྐོར་བ་གཏོང་གི་མེད་ཀྱང་། དེ་རྗེས་མི་རིང་བར་རྒྱ་ཕྱོགས་ལ་ཤ་ཚ་ཅན་གྱི་ནུབ་ཕྱོགས་གསར་འགོད་པ་དང་རྩོམ་པ་པོ་བོད་ནང་གཏོང་འགོ་བཙུགས། གང་ལྟར་ཡང་། ཕྱི་ལོ་1959་ལོར་ངོས་རང་བཙན་བྱོལ་དུ་ཡོང་བ་ནས་བཟུང་སྟེ། ལོ་ངོ་བཅུ་ཕྲག་གཉིས་ཙམ་རིང་། བོད་ས་ཡོངས་རྫོགས་བཙོན་ཁང་ཆེན་པོ་ཞིག་ལྟར་གཅུན་འདོམས་བྱས་ཏེ། ཕྱི་ཕྱོགས་ལ་སུས་ཀྱང་འབྲེལ་བ་བྱས་ཆོག་གི་མེད་སྟབས། གསང་བའི་བརྒྱུད་ལམ་ནས་གནས་ཚུལ་ཁ་ཤས་འབྱོར་བ་ཕུད། རྗེས་འབྱོར་བཙན་བྱོལ་བོད་མི་རྣམས་གཞིས་ཀྱི་ཕ་ཡུལ་གཅིག་པ་དང་ཁྱད་པར་དུ་ནང་མི་སྤུན་ཉེ་རྣམས་དང་འབྲེལ་བ་ཡོངས་སུ་ཆད་པ་རེད། གཞིས་ལུས་བོད་མི་ཚོར་ཡང་རྒྱ་ནག་གཞུང་ནས་དཔལ་འབྱོར་ཡར་རྒྱས་ཀྱི་གནས་ཚུལ་དེ་སྤྱི་ཚོགས་རིང་ལུགས་རྒྱལ་ཁབ་ཁོ་ནར་མ་གཏོགས་གཞན་གང་ལའང་ལེགས་གྲུབ་བྱུང་མེད་པ་དང་། བཙན་བྱོལ་དུ་ཡོད་པའི་བོད་མི་རྣམས་དབུལ་ཕོངས་ཉམ་ཐག་གི་འཚོ་བ་སྐྱེལ་བཞིན་ཡོད་ལུགས་བརྗོད་འདུག་མའོ་ཙེ་ཏུང་གྲོངས་རྗེས། རྒྱ་ནག་དམར་ཤོག་ནང་གི་དབང་ཆའི་འཐབ་རྩོད་ཀྱི་ཐལ་རླུང་འཇགས་དུས། ཕྱི་ལོ་1978་ལོར། རྒྱ་ནག་གི་འགོ་ཁྲིད་མཐོ་ཤོས་སུ་གནས་འཕར་ཡོང་མཁན་དེ་ནི། ངོས་ཀྱི་ངོ་ཤེས་རྙིང་པ་ཏེང་ཞའོ་ཕིང་ཆགས་པ་རེད།